ཨ་ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག། ཨ་ལགས་སོ། ཡ་ཡ་ཡ། ད་དེ་རིང་ཐོན་ནས་སྐད་ཆ་ད་བཤད་ད་ཁ་བཤད་འུ་དྲན་དེ་རིང་། ཨ་ནི་ད། བསོད་ནམས་རྡོ་རྗེ་ལགས་ཉིད་དེ། ད་ངོ་མ་བདེ་དོན་གྱི་ཡང་། ད་ནང་ལ་ལས་ཀ་བྱས་ནས་བསྡད། དེ་ནས་ཁོས་གི་ཞབས་ཕྱི་ཞུ་ཡ་གི་ཀུན་སློང་དེ། དེ་ནས་ད་སྤྱི་རྒྱུ་སྒེར་བདག་བྱེད་ཡ། གཞུང་གི་པེ་ཤག་ཟ་ཡ་གི་ད་དམིགས་ཡུལ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་ག་འདྲས་ཆགས་ལབ་དུས། དེ་ནས་ཁོ་རང་འགྲོ་བའི་སྐབས་སུ། རྩིས་ཡག་པོ་ཅིག་མ་རྒྱག་བྱས་ནས་དེ་ནས་ཁོ་ཕྱིན་པ་དེ། ཨ་ནི་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་གཉིས་ནས་ད་ཁོས་གི་ད་ད་ལྟ་ཡང་ཁོས་སྐད་ཆ་གསར་པ་ཅིག་ག་རེ་བཤད་བསྡད་འདུག་ལབ་དུས། ཨ་ནི་ང་རང་ཚོ་གི་ད་ཅིག་མདོ་སྟོད་ཀྱི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་བར་དུ་ལ་ད་དཀྲུག་ཤིང་རྒྱག་ཡས་ཀྱི་སྐད་ཆ་ཅིག་ད་བསོད་ནམས་རྡོ་རྗེ་གིས་འགོ་བཙུགས་ནས་ད་ལྟ་ཁོས་བཤད་དང་བཤད་བཞིན་པ་རེད་འདུག་བ། དེ་ནས་ཁ་སང་ད་ང་རང་ཚོ་ཁོའི་སྤྱི་འཐུས་བསྟན་པ་ཡར་འཕེལ་མཆོག་ནས་དེ་ནས་གྲོས་ཚོགས་ནང་ལ་ད་སྐྱབས་མགོན་རིན་པོ་ཆེ་ལ་ཅིག་མཚན་སྨད་ཞུ་མཁན་ཅིག་རེ་ཟུང་ཡོད་པ་ཡིན་ན་ད་ཧ་ལས་ཀྱི་མི་འདུག་ལབ་དུས། དེ་རྗེས་ལ་ཁོང་གིས་མར་གསལ་བཤད་གནང་པའི་སྐབས་སུ་ད་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་རེ་ཟུང་ཁོང་ཚོ་གིས་དཔེར་ན་ག་ཚད་མི་དགོས་ག་ཚད་མཚན་སྨད་ཞུས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་གང་ཡང་བྱེད་ཐུབ་མ་རེད་ཟེར་ལབ་ཡོད་ར། ད་དེ་སོང་དེ་འདྲ་བོ་ཞིག་ད་སྤྱིར་བཏང་ཁོ་རང་བསྟན་པ་ཡར་འཕེལ་ལགས་ཀྱི་ད་འདི་རེད་ཀུན་སློང་འདྲ་བོ་ཞིག་ད་དེ་སྐབས་སུ་ཨ་འབྲུག་ཚེ་བརྟན་ཡར་བཞེངས་བྱས་ན་ཨ་འབྲུག་ཚེ་བརྟན་གྱིས་དེ་ནི་ད་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་ན་ཧ་ལས་མེད་ན་དེ་ནི་ད་སུ་ལ་མཚན་སྨད་ཞུ་བའི་སྐབས་སུ་ཧ་ལས་དགོས་རེད། དེ་འདྲ་འདྲ་བོ་ཅིག་འདི་ནི་ཡང་ཨ་འབྲུག་ཚེ་བརྟན་ལགས་ཀྱིས་ད་སྐད་གསང་མཐོན་པོ་སྒང་ནས་མར་དེ་འདྲ་བྱས་མར་དེ་གསུངས་པའི་སྐབས་སུ། ད་དེ་ལ་བསོད་ནམས་རྡོ་རྗེ་ག་ལབ་འདུག་ལབ་དུས་ད་ལྟ། ཨ་འབྲུག་ཚེ་བརྟན་གྱིས་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཅིག་དད་པ་ཡོད་པའི་རྒྱུ་མཚན་གྱིས་ཨ་ནི་བསྟན་པ་ཡར་འཕེལ་ལ་སྐྱོན་བརྗོད་བྱས་པ་མ་རེད། ཨ་ནི་ཆོས་བརྒྱུད་ཀྱི་དཔེར་ན་ཅིག་སྤྱི་འཐུས་རྣམ་པ་ཁོ་རང་ཚོ་བར་དུ་ལ་ཐུགས་མཐུན་ཁྲིམས་གཙང་ཁྱོན་ནས་ཡོད་མ་རེད། ཕན་ཚུན་བསྟན་པ་ཡར་འཕེལ་དེ་ཐག་རིང་སུ་རིང་སུ་ཕེབས་ཀྱི་ཡོད་རེད། ཁོང་ཚོ་ནི་ཐག་རིང་སུ་རིང་སུ་ད་ཕར་ཕེབས་ཀྱི་ཡོད་རེད། དེ་ཡག་པོ་རེད། རེད་བ། དེ་ཡག་པོ་རེད། ཡིན་ན་ཡང་ཨ་འབྲུག་ཚེ་བརྟན་གྱིས་དེ་ནས་བསྟན་པ་ཡར་འཕེལ་མཆོག་གིས་ད་ཅིག་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་རེ་ཟུང་ཡོད་པ་ཡིན་ན་དེ་ལ་ཧ་ལས་རྒྱུ་ཡོད་མ་རེད་ལབ་མཁན་དེ་ལ་སྐྱོན་བརྗོད་བྱེད་དགོས་རྒྱུ་མཚན་ག་ལབ་དུས། སྐྱབས་མགོན་རིན་པོ་ཆེ་ལ་ལུས་ངག་ཡིད་གསུམ་གྱི་དད་པ་ཡོད་པའི་རྒྱུ་མཚན་གྱིས་མ་རེད། རེད་བ། མ་རེད། ཡིན་ན་ཁོ་རང་ཚོ་དཔེར་ན་ནང་ཕན་ཚུན་འཆམ་གྱི་ཡོད་མ་རེད། ཨོ་ད་དེ་འདྲ་འདྲ་བོ་ཅིག་ཁོས་སྐད་ཆ་བཤད་ནས་འགྲོ་བསྡད་ཀྱི་འདུག་བ། ཨ་ནི་གཉིས་ནས་ཁོས་ག་རེ་བཤད་ཀྱི་འདུག་ལབ་དུས་ད། ཨ་ནི་ལྷོ་ཨེ་ཤི་ཡ་ནས་དཔེར་ན་རྒྱལ་ཁབ་མང་པོ་ཅིག་གིས་འདི་ནི་སྐྱབས་མགོན་རིན་པོ་ཆེ་ལ་ད་ཅིག་བཀའ་དྲིན་རྗེས་དྲན་ཆེད་དུ། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ད་ཅིག་གཏའ་མ་ཕུལ་ཡ་རེད། དེ་ནས་སྐྱབས་མགོན་རིན་པོ་ཆེ་ལ་བཀའ་དྲིན་ཐུགས་རྗེ་ལེགས་འབུལ་ཕུལ་ཡ་རེད། དེ་འདྲ་བྱས་ཡོད་རེད། ཡིན་ན་ཡང་འབྲུག་ནས་ཅི་ནས་སྐུ་ཚབ་སླེབས་ཡོད་མ་རེད། ད་འབྲུག་རྒྱལ་པོ་ཁོ་རང་ཕེབས་ཡོད་མ་རེད། ཨོ་ད་དེ་ཚོ་དཔེ་སྡུག་ཅག་རེད། དེ་འདྲ་དངོས་གནས། ད་དེ་དེ་འདྲ་ལབ་ན་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད་དེ། བླ་མ་ལ་ཅིག་དད་པ་ལབ་མཁན་ཅིག་ཡོད་པ་དེ་སོ་སོ་དངོས་གནས་ཁོ་རང་སེམས་གཏིང་གི་དད་པ་དགོས་རེད་མ་གཏོགས་དེ་ལ་ཨུ་ཚུགས་རྒྱག་ས་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ལ་འཛམ་བུ་གླིང་གིས་དགའ་དགོས་ལབ་ན་དེ་ང་ཚོ་ཧམ་པ་ཆེ་དྲགས་རེད། སྐྱབས་མགོན་རིན་པོ་ཆེ་ལ་འཛམ་བུ་གླིང་གིས་དད་པ་བྱེད་དགོས་ལབ་ན་དེ་ང་ཚོ་ཧམ་པ་ཆེ་དྲགས་རེད། དད་པ་བྱེད་དགོས་ས་རེད་དམ་མ་རེད་དེ་སོ་སོ་ལྟ་གི་རེད། དངོས་གནས་ཁོ་རང་ཅིག་རྨོངས་པས་རྨོངས་དད་བྱས་ནས་འགྲིག་གི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཁོ་ལ་དད་པ་བྱས་ན་ལུས་ངག་ཡིད་གསུམ་གྱི་དད་པ་དགོས་ཀྱི་ཡོད་རེད་མ་གཏོགས། སྐྱབས་མགོན་རིན་པོ་ཆེ་གི་དཔེར་ན་མདུན་དུ་བཅར་ས་བྱས་ན་དེ་དད་པ་ཡོད་པའི་རྒྱུ་མཚན་གང་ཡང་མ་རེད། དེ་ག་ཚོད་ང་རང་ཚོ་ཁྱེད་རང་ཁོ་རང་ཅིག་ཁ་ཆེ་བོད་རིགས། ཁ་ཆེ་བོད་པ་ཅིག་དངོས་གནས་དཔེ་ཡག་པོ། ཁོང་དངོས་གནས་གསུང་རོགས་ག་དུས་ཡིན་ན་དཔེ་གསུང་བཤད་ཡག་པོ་གནང་གི་རེད་དངོས་གནས། ང་རང་ཚོ་བོད་པ་ཁ་ཆེ་ཅིག་ཡོད་རེད། དེ་ཧ་ལས་ཀྱི་གསུང་བཤད་ཡག་པོ་གནང་གི་རེད། ག་དུས་ཡིན་ན་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་གནད་ལ་འཁེལ་བའི་གསུང་བཤད་རྐྱང་རེད། དེ་སོང་ཙང་ཁོང་གིས་ད་ཅིག་བསོད་ནམས་ཨ་ནུ་ཐང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་མ་བཏང་བའི་རྒྱུ་མཚན་དེ། མཇལ་ཁ་མ་བཏང་བ་དེ་ཚོ་མ་བཏང་གི་ཁོ་རང་ཚོ་ཞེ་པོ་ཅིག་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད་མདོག་མདོག་བྱས་བསྡད་ན་མ་བསྡད་ན་རེད་བ། སྐྱབས་མགོན་རིན་པོ་ཆེ་ལ་ཅིག་མཇལ་ཁ་མ་བཏང་མཁན་ཅིག་ཡོད་ར། དེ་བཀག་མཁན་ཅིག་ཡོད་ར། དེ་ཚོ་གི་དཔེར་ན་སྐྱབས་མགོན་རིན་པོ་ཆེ་ལ་དད་པ་ག་ཚོད་ཡོད་མེད་ཅིག་དེ་ང་ཚོ་གིས་གསལ་པོ་ཞེ་པོ་ཅིག་ཧ་གོ་གི་རེད་བ། དེ་ང་ཚོ་ཧ་གོ་གི་རེད་བ། དེ་སྤེན་པ་ཚེ་རིང་ཁོ་ན་འདྲ་བོ་ཆ་བཞག་པ་ན་སྐྱབས་མགོན་རིན་པོ་ཆེ་ཡང་དུས་འཁོར་དབང་ཆེན་ཕྱིར་འཐེན་བྱེད་དགོས་པའི་རྒྱུ་མཚན་ག་ལ་འདུག་དེ་སྐྱབས་མགོན་རིན་པོ་ཆེ་གི་ངོས་ནས་ད་ག་སོ། སྙུང་གཞི་གི་དཔེར་ན་ཅིག་སྐུ་གཟུགས་མ་བདེ་བའི་རྒྱུ་མཚན་དེ་མ་ཡིན་པ་སྐྱབས་མགོན་རིན་པོ་ཆེ་གིས་དེ་ནི་ད་དེ་ལ་ཡང་དོན་དག་གཞན་དག་ཅིག་གོ་རྒྱུ་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་དེ་ནི་ད་ཅིག་ཕལ་ཆེར་མེད་ན་ད་སྐྱག་རྫུན་བཤད་པ་རེད། སྐྱབས་མགོན་རིན་པོ་ཆེ་ད་འོ་དེ་འདྲ་འདྲ་བོ་བྱས་ནས་སྤེན་པ་ཚེ་རིང་ཁོ་རང་གིས་ཁོ་རང་སྐད་གསང་མཐོན་པོ་སྒོ་ནས་མར་ལབ་ཡོད་རེད། དེ་ནས་ད་ཅིག་བསོད་ནམས་རྡོ་རྗེ་ལགས་གཉིས་དེ་ག་ལབ་འདུག་ལབ་དུས། དེ་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་དེ་ནས་ད་ཅིག་བློ་དགའ་ད་ང་ཚོ་ཟེར་ན་བློ་དགའ་ཡོད་བ། བློ་དགའ་ཅིག་དེ་མ་ཡིན་པ་དེ་ནི་དོལ་རྒྱལ་དེ་དོལ་རྒྱལ་དེ་གི་དེ་ཚོ་མཉམ་པོ་ལ་མཉམ་དུ་འབྲེལ་བྱས་ནས་ཁོང་ཚོ་མཉམ་དུ་འགྲོ། ཁོང་ཚོ་མཉམ་དུ་ཁ་ལག་ཟ་དེ་འདྲ་བྱེད་ཀྱི་འདུག་ཟེར་བ། ཨོ་ད་དེ་འདྲ་བྱས་ནས་ད་ཁོས་མང་པོ་ཞིག་བཤད་དེ་བྱ་རེད་བ། ད་དེ་ཚོ་ལ་དགོས་པ་རྒྱུ་མཚན་ཁོ་རང་རྩ་བ་ཉིད་ནས་ཁོ་རང་ཡོད་མ་རེད། རྩ་བ་ཉིད་ནས་ཇུས་གཏོགས་ཡོད་མ་རེད། ད་དེ་ཚོ་དངོས་གནས་ཇུས་གཏོགས་ཡོད་མ་རེད། ཇུས་གཏོགས་ཁྱོན་ནས་ཡོད་མ་རེད་ད། སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡིན་ན་ལུས་ངག་ཡིད་གསུམ་གྱི་དད་པ་བྱེད་དགོས་རེད་མ་གཏོགས། སྐྱབས་མགོན་རིན་པོ་ཆེ་ལ་ཅིག་དད་པ་ལབ་མཁན་དེ་ག་ཚོད་ན་ཁ་ཙམ་གྱི་སྒོ་ནས་སྐྱབས་མགོན་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་ལབ་བསྡད་ན་འགྲིག་གི་ཡོད་མ་རེད། ཁོ་རང་དཔེར་ན་བསོད་ནམས་རྡོ་རྗེ་ཁོ་རང་འདྲ་བོ་ཆ་བཞག་པ་ན་ཁོས་ཞེ་པོ་ཅིག་བྱས་བྱས་ལབ་འདུག་ང་བོད་ཁྱིམ་སློབ་གྲྭ་ལ་ཕྱིན་པ་ཡིན། གཅིག་བྱས་གཉིས་བྱས་ཁོ་རང་ཁོ་རང་ལ་སྤོབས་པ་ཞེ་པོ་ཅིག་ཡོད། ཁྱོད་བོད་ཁྱིམ་སློབ་གྲྭར་འགྲོ་རེད་རོ། བོད་ཁྱིམ་སློབ་གྲྭ་ནང་ཕྱིན་ནས་ཁོ་སློབ་སྦྱོང་བྱས་ཡོད་རེད། སློབ་སྦྱོང་གང་ལ་གང་འཚམ་ཡོད་ད་ཅིག་ཨོ་ཙི་ཡོད་ལབ་དགོས་རེད། ཡིན་ན་བེད་སྤྱོད་བཏང་ད་ལས་ལོག་པ་བེད་སྤྱོད་བཏང་རེད་བ། བོད་གཞུང་ངོས་ནས་བདེ་དོན་སྐུ་ངོ་ཡག་བྱས་དངོས་གནས་ཁོ་རང་བོད་མི་གཞུང་གི་ངོས་ནས་ཞབས་ཕྱི་ཞུ་ཡག་གི་གོ་སྐབས་རག་པའི་སྐབས་སུ་ཁོས་ཞབས་ཕྱི་ཞུ་ཡག་གི་ངོས་ནས་ཁོ་རང་ཀུན་སློང་དེ་ཁོས་ག་བྱས་རེད། ཁོ་རང་གི་སྤྱི་རྒྱུ་སྒེར་བདག་བྱེད་ཡག་གི་དཔེར་ན་ད་ཀུན་སློང་དེ་འཁྱེར་བྱས་ནས་ཁོ་རང་དགོངས་པ་ཞུས་པའི་སྐབས་སུ་ལོ་བ། གཞུང་གི་པེ་ཤག་ག་ཚད་ཅིག་ཁོས་དཔེར་ན་མ་ཚང་བྱས་ནས་ཕྱིན་ཡོད་རེད། དེ་སྤྱི་འཐུས་གྲོས་ཚོགས་ནང་ལ་གསལ་པོ་ཞེ་པོ་ཅིག་བསྟན་སོང་ཨ། དེ་སོང་ཙང་ད་ཅི་ཡ་བསོད་ནམས་རྡོ་རྗེ་ལགས་གཉིས་མི་དེ་ཡ་དཔེར་ན་ད་སྐད་ཆ་བཤད་ཚད་ཅིག་གང་པོ་ང་ཚོས་ལན་རྒྱག་དགོས་བྱུང་ན་ལན་རྒྱག་ཚོད་མི་འདུག་རོ། ཡིན་ན་ཡང་ད་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ལགས་གཉིས་དེ་ང་ཚོ་རྩ་བའི་བླ་མ་རེད། དངོས་གནས་ཁོ་རང་། རྫོང་སར་མཁྱེན་བརྩེ་རིན་པོ་ཆེ་གིས་སྐྱབས་མགོན་རིན་པོ་ཆེ་ལ་དད་པ་མེད་པའི་རྒྱུ་མཚན་འདྲ་བོ་དེ་ཁོས་གིས་རྫོང་སར་མཁྱེན་བརྩེ་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུ་གི་མི་འདུག་མཇལ་གི་མི་འདུག་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གིས་སྐྱབས་མགོན་རིན་པོ་ཆེ་མཇལ་གི་ཡོད་མེད་ཁོས་ག་རེ་ཧ་གོ་གི་རེད། རྫོང་སར་མཁྱེན་བརྩེ་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་འགྲོ་བའི་སྐབས་སུ་བསོད་ནམས་རྡོ་རྗེ་ལ་ཁ་པར་བཏང་བྱས་ང་དེ་རིང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་འགྲོ་གི་ཡོད། དེ་འདྲ་བྱས་ནས་ཁ་པར་བཏང་དགོས་ཡ་སྐད་ཡོད་མ་རེད། རྫོང་སར་མཁྱེན་བརྩེ་རིན་པོ་ཆེ་དང་དེ་ནས་མཁན་པོ་ཀུན་དགའ་དབང་ཕྱུག་ཁོང་རྣམ་པས་སྐྱབས་མགོན་རིན་པོ་ཆེ་ལུས་ངག་ཡིད་གསུམ་གྱི་དད་པ་ག་ཚོད་ཡོད་མེད། སྐྱབས་མགོན་རིན་པོ་ཆེ་རྫོང་སར་བཤད་གྲྭ་ལ་ཕེབས་པའི་སྐབས་སུ་ཚང་མས་མཐོང་ཡོད་རེད། དངོས་གནས་ཁོ་རང་ཅིག་གཤིས་རྒྱུད་དྲང་པོ་དེ་ཡོད་རྒྱུ་དེ་ཚོ་ཚང་མས་མཐོང་ཡོད་རེད། རྫོང་སར་མཁྱེན་བརྩེ་རིན་པོ་ཆེ་འདྲ་བོ་ཆ་བཞག་པ་ན་མཁན་པོ་ཀུན་དགའ་དབང་ཕྱུག་གིས་དངོས་གནས་ཁོ་རང་བླ་མ་བརྩི་དགོས་རེད་ད། མཁན་པོ་ཀུན་དགའ་དབང་ཕྱུག་གིས་རྩ་བའི་བླ་མ་ནང་བཞིན་གྱི་འདུ་ཤེས་བཞག་དགོས་རེད། དེ་ནས་མཁན་པོ་ཀུན་དགའ་དབང་ཕྱུག་ལ་དེ་ནས་སྐྱབས་མགོན་རིན་པོ་ཆེ་ཡ་ག་ཚད་ཀྱི་ད་མདུན་ག་ཚད་རྒྱུ་སྐྱབས་མགོན་རིན་པོ་ཆེ་ཁོ་རང་གིས་མར་གསུངས་སོང་བ། མཁན་པོ་ཀུན་དགའ་དབང་ཕྱུག་ནི་དངོས་གནས་ཁོ་རང་ཅིག་མཁས་བཙུན་བཟང་གསུམ་གྱི་དངོས་གནས་ཁོ་རང་མཁས་པ་དང་བཙུན་པོ་དང་བཟང་པོ། དེ་འདྲའི་ཧ་ལས་དངོས་གནས་བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ། སྐྱབས་མགོན་རིན་པོ་ཆེ་ཡ་མཁན་པོ་ཀུན་དགའ་དབང་ཕྱུག་དེ་ནི་དངོས་གནས་ཁོ་རང་ཅིག་དེ་ནས་ཆོས་ཁྲིད་ཞུ་མྱོང་བ་མ་ནས་ཆོས་ཞུ་མྱོང་བ་དེ་འདྲ་སྐྱབས་མགོན་རིན་པོ་ཆེ་ཞལ་དྲང་པོ་ནས་མར་གསུང་གི་འདུག་བ། དེ་སོང་རྫོང་སར་མཁྱེན་བརྩེ་རིན་པོ་ཆེ་འདྲ་བོ་ཆ་བཞག་པ་ན་མཁན་པོ་ཀུན་དགའ་དབང་ཕྱུག་གིས་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ལ་དངོས་གནས་ཁོ་རང་རྩ་བའི་བླ་མ་གི་འདུ་ཤེས་བཞག་དགོས་རེད་ད། དེ་སོང་ན་ང་ཚོ་སྔོན་མ་ད་ས་ཆ་གི་དེ་རུ་བ་ཧ་གོ་གི་རེད་བ། དེ་སོང་ཙང་ཅི་བསོད་ནམས་རྡོ་རྗེ་གིས་སྐྱབས་མགོན་རིན་པོ་ཆེ་ལ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་དེ་ནི་རྩ་བ་ཉིད་ནས་ཁོ་རང་དད་པ་མེད་པ་དེ་སྐྱབས་མགོན་རིན་པོ་ཆེ་མཇལ་གི་མི་འདུག་སྐྱབས་མགོན་རིན་པོ་ཆེ་དད་པ་ཡོད་ལ་དེ་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ཡང་སེ་ཡང་སེ་མཇལ་དགོས་རྒྱུ་མཚན་ཁྱོན་ནས་ཡོད་པ། སྐྱབས་མགོན་རིན་པོ་ཆེ་དད་པ་ལབ་མཁན་དེ་ལུས་ངག་གསུམ་གྱི་དད་པ་ལབ་མཁན་དེ། རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཡང་སྐྱབས་མགོན་རིན་པོ་ཆེ་ཡང་དངོས་གནས་དད་པ་ཡོད་ཀྱི། རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཐུགས་རྒྱུད་ལ་ཡོད་རེད། སེམས་ལ་ཡོད་རེད། དེ་མ་གཏོགས་སྐྱབས་མགོན་རིན་པོ་ཆེ་དད་པ་ཡོད་ལ་དོན་ཡིན་གཅིག་མིན་གཅིག་མཇལ་ཁ་འགྲོ། དེ་ཡང་རྫོང་སར་མཁྱེན་བརྩེ་རིན་པོ་ཆེ་མཇལ་ཁ་འགྲོ་བའི་སྐབས་སུ་བསོད་ནམས་རྡོ་རྗེ་ལ་ཁ་པར་བཏང་དགོས་ཀྱི་ཡོད་ས་རེད་བ། ང་དེ་རིང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་འགྲོ་གི་ཡོད་ད། ག་ལ་དེ་དེ་མ་གཏོགས་ཡང་ཁོས་མཐོང་ཡོད་མ་རེད། རྗེས་མ་སྐྱབས་མགོན་རིན་པོ་ཆེ་ཡང་མཇལ་ཡོད་མ་རེད། ཨོ་ཁོས་དེ་འདྲ་ལབ་ཡ་རེད་དོ། དེ་སོང་དེ་རྩ་བ་ཉིད་ནས་ཁོ་ལ་ཇུས་གཏོགས་ཡོད་མ་རེད། དེ་ནས་ད་དུང་ད་ལྷོ་ཨེ་ཤ་ཡའི་རྒྱལ་ཁབ་མང་པོ་ཅིག་རེད། སྐྱབས་མགོན་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་དང་དེ་ནས་ཐུགས་རྗེ་ལེགས་འབུལ་ཕུལ་བའི་སྐབས་སུ་དེ་ནས་འབྲུག་ཕྱོགས་ནས་སུ་གཅིག་ཡང་ད་སླེབས་ཡོད་མ་རེད། སུ་གཅིག་ཡང་ཕེབས་ཡོད་མ་རེད། ད་འབྲུག་རྒྱལ་པོ་ཕེབས་ཡོད་མ་རེད། དེ་ནས་སྐུ་ཚབ་བཏང་ཡོད་མ་རེད། ད་དེ་ཚོ་ག་ལ་དུ་འབྲུག་ནང་ལ་དེ་ནས་རྫོང་སར་མཁྱེན་བརྩེ་རིན་པོ་ཆེ་དང་དེ་ནས་དགའ་རབ་རིན་པོ་ཆེ་གིས་ད་ཅིག་ཨིན་ཕུ་ལུ་ཨེན་སི་ལབ་དོ། ད་དེ་གི་ཞུ་བ་ཅིག་འདི་འགྲོ་གི་ཡོད་རེད། ངན་པ་ལག་ཆ་ཞུགས་འགྲོ་གི་ཡོད་རེད་ད། ཡིན་ན་ཡང་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ལ་དད་པ་བྱེད་དུས་ག་སོ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གིས་ད་སྐྱབས་མགོན་རིན་པོ་ཆེ་ལ་དད་པ་མེད་དུས། ཡིན་ནའི་ད་སྐྱབས་མགོན་རིན་པོ་ཆེ་ལ་ཅིག་བཀའ་དྲིན་རྗེས་དྲན་དང་དཔེར་ན་ཐུགས་རྗེ་ལེགས་འབུལ་ཕུལ་ཡག་གི་དཔེར་ན་འབྲུག་ནས་མར་ ཨ་ནི་རྒྱ་གར་ལ་ཕར་ཕེབས་པ་ཡིན་ན་རྫོང་སར་མཁྱེན་བརྩེ་རིན་པོ་ཆེ་དགོངས་པ་ཚོམ་གི་རེད་མདོག་མདོག་འོ་དེ་འདྲ་བོ་བཤད་ཀྱི་འདུག་ད་བསོད་ནམས་རྡོ་རྗེ་གིས་ཁོ་རང་ད་སྐད་ཆ་མགོ་ནས་དངོས་གནས་ཁོ་རང་ད་ཁོ་གི་བཤད་ཡས་ཀྱི་འདོད་པ་འདྲ་བོ་དེ་དེ་རེད་འདུག་ཨ། དེ་ཚོ་སོང་ཙང་ད་བསོད་ནམས་རྡོ་རྗེ་ལབ་མཁན་གྱི་མི་ཞིག་འདུག་ཨ། དེ་ཁོ་རང་ད་ཅི་ཡོད་ཁོ་རང་གི་མི་ཚེ་ད་ལྟ་རྩ་ཉིད་ནས་ཡོད་མ་རེད། ད་ཁོ་རང་གི་མི་ཚེ་བས་ན་མཛུབ་གུ་བསྟན་ཡོང་ས་ཁོ་རང་ཡོད་མ་རེད། ཁོ་རང་ད་ལྟ་ཁ་ཚེ་བུ་ཆུང་ཁ་བཏགས་ཀྱི་དངོས་གནས་ཁོ་རང་སྐད་ཆ་བདེན་པ་དོན་ཆ་དྲང་པོ་དྲང་བཞག་བཤད་སོང་ཨ། ཁོ་རང་གི་མི་ཚེ་དེ་ད་ཡོད་མ་རེད་ལབ། མི་ཡི་དཔེར་ན་ཅིག་སོ་སོ་དཔེར་ན་ད་སྐྱིད་པོ་ཅིག་བསྡད་མེད་དུས་མི་ཡི་སྐྱིད་པོ་ཅིག་བསྡད་བཅུག་གི་ཡོད་མ་རེད་ཟེར་བསྙད་བཀོ་ནས་ཕྱོགས་བཞི་མཚམས་བརྒྱད་ལ་ད་ཁོས་སྐྱོན་བརྗོད་བྱས་ནས། འོ་ད་དེ་འདྲ་བྱས་ནས་ཁོས་སྐད་ཆ་བཤད་ནས་འགྲོ་བསྡད་ཀྱི་འདུག་བ། དེ་སོང་ཙང་ད་ངའི་ཁ་ལ་ཡིན་ན་འདུག་ད་བསོད་ནམས་རྡོ་རྗེ་ཁྱོད་རང་ད་ཁྱོད་རང་ཁ་བཙུམ་ནས་དངོས་གནས་ཁོ་རང་ཁྱོད་རང་གི་ཁ་དེ་ད་བདག་པོ་རྒྱག་ཡག་གི་དུས་ཚོད་སླེབས་ཡོད་བསམ་བསམ་འདྲ་བོ་ཅིག་ངས་བྱེད་ཀྱི་འདུག་རེད་བ། ག་ལ་དུས་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གི་སློབ་མ་མང་པོ་ཡོད་རེད། ད་ལྟ་ཁྱོད་རང་བསྡད་ས་ཨ་རི་རེད་དོ། ཨ་རི་ལ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་སློབ་མ་དཔེ་མང་པོ་ཡོད་རེད། ཁྱོད་རང་གིས་རྫོང་སར་མཁྱེན་བརྩེ་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད་མ་རེད། རྫོང་སར་མཁྱེན་བརྩེ་རིན་པོ་ཆེ་གིས་དེ་ནས་ཕལ་ཆེར་ད་ཅི་ག་ལ་བ་ད་བྷི་རེན་ཝོ་ཤི་འདྲ་བོ་བྱས་བྱས་ནས་དེ་ནས་འབྲུག་ལ་ཡོད་ཆོག་གི་ཨེ་ནས་འབྲུག་པའི་རྒྱལ་པོ་དེ་དེ་ནས་སྐྱབས་མགོན་རིན་པོ་ཆེ་ད་ལོ་ཕེབས་ན་ཅི་བཀའ་དྲིན་རྗེས་དྲན་དང་བཀའ་དྲིན་ལེགས་འབུལ་ཞུ་ཡས་ཆེད་དུ་མ་ཕེབས་པའི་རྒྱུ་མཚན་ག་ལ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གིས་ད་ནེ་གེ་ཊིབ་ཨིན་ཕུ་ལུ་ཨེན་སི་ལབ་འདུག་བ། དེ་ནས་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གིས་ད་ཨིན་ཕུ་ལུ་ཨེན་སི་ཆེན་པོ་ཞུ་བྱས་ད་འབྲུག་ནང་ལ་ད་དེ་འདྲའི་དཔེར་ན་ད་འགྲོ་བསྡད་ཀྱི་ཡོད་རེད་ཟེར་བསོད་ནམས་རྡོ་རྗེ་གིས་དེ་འདྲ་བཤད་ཀྱི་འདུག་བ། ད་དེ་ཁྱོད་རང་དངོས་གནས་དེ་འདྲ་ཅིག་མ་བཤད་ན་ཡག་པོ་ཡོད་རེད། ད་དངོས་གནས་ཡག་པོ་ཡོད་རེད། རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཁྱོད་རང་གིས་བལྟས་པ་ན་ད་ག་མ་ག་ཁྱོད་བླ་མ་དཀྱུས་མ་འདྲ་བོ་ཅིག་མཐོང་འདུག་བ། རྩ་བ་ཉིད་ནས་མ་རེད་ད། ཁོ་རང་འདྲ་བོ་ཆ་བཞག་པ་ན་དངོས་གནས་རིས་མེད་ཀྱི་བླ་མ་རེད། དངོས་གནས་ཅིག་ཆོས་ལུགས་རིས་མེད་རེད་བ། ཆོས་ལུགས་རིས་མེད་ཀྱི་ངོས་ནས་ཧ་ལས་ཀྱི་ངོས་ནས་རྩ་ཆེན་པོ་ཅིག་རེད་བླ་མ། དེ་སོང་ཙང་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ལ་དངོས་གནས་ཁོ་རང་རྩ་བའི་བླ་མ་གི་འདུ་ཤེས་བཞག་མཁན་མཁན་པོ་ཀུན་དགའ་དབང་ཕྱུག་ལ་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་ཁོ་རང་དེའི་མདུན་ནས་བཀའ་ཆོས་ཞུ་ཡས་དང་སྐྱབས་མགོན་རིན་པོ་ཆེ་ཡང་རྫོང་སར་མཁྱེན་དེ་ད་ལྟ་མཁན་ཆེན་ཀུན་དགའ་དབང་ཕྱུག་ལ་དངོས་གནས་ཁོ་རང་མཁས་པ་དང་རྩོམ་པོ་དང་རྩོམ་པོ་མཁས་བཙུན་བཟང་གསུམ་ཧ་ལས་ཀྱི་མཁས་པ་ཆེན་པོ་ཧ་ལས་ཀྱི་བླ་མ་བསམ་གྱིས་མི་ཁྱབ་པའི་ཡག་པོ་ཡོད། སྐྱབས་མགོན་རིན་པོ་ཆེ་ཡང་ཁ་སང་ང་ལ་ཞག་གྲོ་མོ་ལ་མར་བསྟོད་ར་བཏང་གི་ཡོད་རེད། བསྟོད་ར་བཏང་ས་གི་བླ་མ་དེ་ལ་ནི་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཁོང་གི་ད་བླ་མ་འདྲ་བོ་ཆགས་འདུག་ད། ཁྱོད་རང་སྐྱབས་མགོན་རིན་པོ་ཆེ་ལ་ཞེ་པོ་ཅིག་དད་པ་ཡོད་མདོག་མདོག་ཁྱོད་རང་ཚོ་དར་ནག་དེ་ཚོ་གིས་སྐྱབས་མགོན་རིན་པོ་ཆེ་ལག་ཆ་ནང་བཞིན་བེད་སྤྱོད་བཏང་བསྡད་ཀྱི་འདུག་ཨ། ཨོ་དེ་བེད་སྤྱོད་བཏང་ཡ་དེ་ད་མཚམས་འཇོག་བྱས་ན་ཡག་པོ་ཡོད་རེད་ད། དེ་སོང་ཅིག་ཤུགས་ལྡན་བསྟེན་མཁན་རེད་ཅེས་ཤུགས་ལྡན་བསྟེན་མཁན་དེ་ཚོ་མཉམ་པོ་དེ་ནས་དེ་ཚོ་ལ་ཕན་ན་འབྲེལ་བ་བྱེད་མཁན་རྩ་མེད་བློ་དགའ་དང་མཉམ་དུ་ལ་དེ་ནས་ང་ཚོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ཞལ་ལག་མཉམ་པོ་བཞེས་ཕེབས་ཀྱི་འདུག་ཨ་རི་ནས་མཉམ་དུ་ཕེབས་ཀྱི་འདུག་ལབ་ཆོག་དེ་ཇུས་གཏོགས་རྩ་བ་ཉིད་ནས་ཁོ་རང་ཡོད་མ་རེད། ཇུས་གཏོགས་ཁྱོན་ནས་ཡོད་མ་རེད་ད། དངོས་གནས་ཡོད་མ་རེད། དེ་ང་ཚོ་འདིར་ཇུས་གཏོགས་ཡོད་མ་རེད་ད། དེ་ལ་ང་ཚོ་ཇུས་གཏོགས་བྱེད་དགོས་གལ་ཡོད་མ་རེད། ངས་གོང་དུ་ལབ་ཚར་ཡིན་པ། ཤུགས་ལྡན་བསྟེན་མཁན་ལབ་མཁན་དེ་ཤུགས་ལྡན་བསྟེན་ན་རེད་བསྟེན་ན་རེད་མ་བསྟེན་རེད་ང་ཚོ་ཇུས་གཏོགས་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་མ་ཞུ། སྐྱབས་མགོན་རིན་པོ་ཆེ་ལྷོད་ལྷོད་བཞག་སོང་ན་ང་ཚོ་དེ་ཇུས་གཏོགས་ཁྱོན་ནས་ཡོད་མ་རེད། ང་རང་ཚོ་ཅི་ཡོད་བོད་པའི་ནང་ལ་དཔེར་ན་བཀྲ་མ་ཤིས་པ་དང་དོན་མི་འགྲུབ་པའི་ཏོག་ཙམ་བྱུང་བའི་སྐབས་སུ་ག་དུས་ནས་དེའི་རྒྱབ་ལ་ཤུགས་ལྡན་ཚོགས་པ་དེ་ཡས་ཞུ་བ། དེ་འདྲའི་དེ་ག་བྱས་ན་ཉི་མ་གཅིག་དངོས་གནས་ཁོ་ཚོ་ཡག་པོ་ཆགས་མ་རེད་ད། དངོས་གནས་ཡག་པོ་ཆགས་མ་རེད། དེ་ཡག་པོ་ཡོད་མ་རེད། དེ་དངོས་གནས་ཁོ་རང་ཅི་དེ་ལ་དགོས་པ་རྒྱུ་མཚན་ཁོ་རང་ཁྱོན་ཆགས་ཀྱི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ད་ཅི་ཡས་མཚན་སྨད་འདྲ་བོ་ཞུ་བའི་དེ་བྱས་མ་ན་ང་ཚོ་བཟོད་པ་རྩ་བ་ཉིད་ནས་སྒོམ་ཐུབ་ཡ་ཡོད་མ་རེད་མ་གཏོགས་གཞན་ཕྱོགས་དེ་དེ་ཉིད་ནས་སྡུག་དགོས་ཡ་བྱས་ན་ང་ཚོ་བོད་པ་གཞན་དག་ནས་ཡག་དགོས་ཡ་ག་རེ་ཡོད་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཞུ་བའི་ཅིག་བཟོས་བཞག་རྒྱུ་ཡོད། ཞུ་བའི་བྱས་བཞག་རྒྱུ་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་ང་ཚོ་དམིགས་བསལ་གྱི་ཡག་དགོས་ཡ་ཅིག་ག་རེ་བྱས་བཞག་རྒྱུ་རེད། ང་རང་ཚོ་བོད་རིགས་སྤུན་ཟླ་གཉིས་ལ་དངོས་གནས་ཁོ་རང་དུམ་བུ་གཉིས་བཏང་རེད་ད། ཤུགས་ལྡན་ཚོགས་པ་ལ་སྤྱི་ཚོགས་ནང་མར་ཕུད་ཤུགས་ལྡན་བསྟེན་མཁན་རེད་ལབ་མེད་རེད་བ། དེ་བོད་མིའི་སྒྲིག་འཛུགས་ཀྱིས་བཟོས་རྒྱུ་རེད་བ། རེད་བ། བོད་མིའི་སྒྲིག་འཛུགས་ཀྱིས་བཟོས་རྒྱུ་རེད་བ། ད་བོད་མིའི་སྒྲིག་འཛུགས་ཀྱིས་ང་ཚོ་ད་ལྟ་བཙན་བྱོལ་བོད་ཚུར་ད་བཙན་བྱོལ་ཚུར་སླེབས་ནས་ཡག་དང་དཔེར་ན་ཡག་ག་བྱས་ཤག་དང་སྡུག་ག་བྱས་ཤག་རེད་བ། བོད་རིགས་སྤུན་ཟླ་ནང་ལ་དངོས་གནས་ཁོ་རང་ཅིག་ང་རང་ཚོ་ལ་དངོས་གནས་ཁོ་རང་དགོས་པའི་གི་དངོས་གནས་ཁོ་རང་ལས་འགུལ་ཡག་པོ་སྤེལ་འདུག་ད་མི་དགོས་ཡོད་དཔེར་ན་ཅིག་མ་འཆམ་པ་དང་མ་མཐུན་པའི་བཟོས་ཤག་རེད་བ། ཡག་པ་དང་སྡུག་པ་བལྟས་པ་ན་ང་ཚོ་གི་སྡུག་ག་མ་གཏོགས་ཡག་ག་གི་བཟོས་ཡོད་མ་རེད། ཅོག་རུ་མ་བཟོས་ཡོད་མ་རེད། སྤྱིར་བཏང་ཁོ་རང་ཅིག་བོད་པ་ལབ་མཁན་དེ་གྲངས་ཉུང་མི་རིགས་ཅིག་ཆགས་འདུག་རེད། གྲངས་ཉུང་མི་རིགས་དེའི་ནང་ནས་དེ་ནི་ཡང་ཅིག་ལྷ་དང་ལ་ཅིག་སྲུང་མ་དེ་ཚོ་བསྟེན་ཕྱོགས་སྐོར་ལ་ཅིག་དེའི་སྐོར་ལ་སྐྱོན་བརྗོད་འདྲ་བོ་བྱས། ད་དེ་ངའི་གི་དམིགས་ཡུལ་འདྲ་བོ་ཅིག་ག་རེ་བསྟེན་དགོས་རེད་རོ། དེའི་སྐབས་སུ་ནི་ད་ཅིག་ང་རང་ཚོ་ཅིག་དོལ་རྒྱལ་བསྟེན་མཁན་དེ་ཚོ་ལ་སྐྱོན་བརྗོད་བྱེད་མཁན་དེ་མང་ཆེ་འདྲ་བོ་དེ་ག་ལ་འདུག་དེའི་སྐབས་སུ་ནི། ད་འབྲོང་ཆུང་དངོས་གྲུབ་ལབ་མཁན་དེ་དེའི་སྐབས་སུ་ཁོ་རེད་དོ། འབྲོང་ཆུང་དངོས་གྲུབ་ལབ་མཁན་དེ་རེད་དོ་ད། དེའི་གི་ད་ཁོག་པ་འདྲ་བོ་རྐྱང་བྱས་ནས་དེ་ནས་ད་སྐྱབས་མགོན་རིན་པོ་ཆེ་ལ་དེ་བཤད། དེ་ནས་ད་དེ་འདྲ་བྱས་ནས་ད་ག་ལ་ད་སྐྱབས་མགོན་རིན་པོ་ཆེ་དེ་ད་ད་ལྟ་མང་ཆེ་ཡ་ཁོ་རང་ཚོ་གི་ད་ཅིག་ལག་ཆ་ནང་བཞིན་བྱས་ནས་བེད་སྤྱོད་བཏང་འདུག་ཡོད་དེ་ད་ལོ་མང་པོ་བྱས་ནས་ང་ཚོ་ཧ་གོ་གི་ད། སྔོན་མ་ལི་ཐང་ཨ་ཐར་དང་དེ་ནས་ད་ཅིག་ང་ཚོ་གྲྭ་བ་པན་རིན་ཆེན་ཚེ་རིང་ཁོང་ཚོ་དེ་ཚོ་ ཞེ་པོ་ཅིག་ག་དེ་ནས་ཐའེ་ཝན་འདི་བྱས་ནས་སྐྱབས་མགོན་རིན་པོ་ཆེ་དཔེར་ན་བཤོམ་གི་འདུག་ལབ་འདི་སྤྱན་ཆབ་བཤམ་གི་འདུག་ལབ་མཁན་དང་། དེ་འདྲ་འདྲ་བོ་བྱས་ནས་དེ་ནས་སྐྱབས་མགོན་རིན་པོ་ཆེ་ལག་ཆ་བེད་སྤྱོད་བཏང་ནས་ང་ཚོ་ཁམས་པ་མི་མང་ག་ཚད་ཅིག་ལ་བརྙས་བཅོས་ག་ཚད་ཅིག་བཏང་བ་རེད་ཇོ་བོ་རིན་པོ། ངས་དེ་རྩ་བ་ཉིད་ནས་ང་ཆུང་ཆུང་སྐབས་སུ་ངས་དེ་སེམས་ནང་དེ་སེམས་ཀྱི་ནང་ལ་དངོས་གནས་ཁོ་ར་ན་ཚ་དེ་དངོས་གནས་དང་ཐོག་དེ་དེ་སོང་ཙང་། བཙན་བྱོལ་བོད་གཞུང་ནང་ཡོད་ཆོག་གི་དེ་ཡང་མ་ཅིག་དེ་ཚོ་གི་སྐྱབས་མགོན་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་ལ་སྐྱབས་མགོན་རིན་པོ་ཆེ་གི་ལུས་ངག་ཡིད་གསུམ་གྱི་དད་པ་ག་ཚད་ཡོད་མེད་དེ་ང་ཚོ་གསལ་རྒྱས་ཤིག་རྒྱས་པ་ཧ་གོ་གི་རེད་བ། སྤེན་པ་ཚེ་རིང་ཁོས་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཞེ་པོ་ཅིག་ཡོད་མདོག་མདོག་བྱས་ན་མ་ན་སྐྱབས་མགོན་རིན་པོ་ཆེ་དཔེར་ན་སྐྱག་རྫུན་བཤད་མཁན་རེད། སྐྱབས་མགོན་རིན་པོ་ཆེ་གི་རྗེས་ནས་ཅི་ཡང་གསུང་ཚད་ཁམས་པ་ལ་དངོས་གནས་ཁོ་ར་དེ་ལ་ང་ཚོ་ཡིད་ཆེས་བྱེད་རྒྱུ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གསུངས་པ་ག་ཚོད་དེ་ལ་གོ་རྒྱུ་གཞན་དག་ཡོད་རེད། དེ་ནས་བོད་མིའི་སྒྲིག་འཛུགས་ཀྱི་དར་ནག་ཚོགས་པའི་གི་ཡར་དཔེར་ན་ད་ཅི་ཡར་འདེམས་བསྐོ་བྱེད་ཤེས་ཆོག་དུས་ཀྱི་ད་ལྟ་རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་ལབ་རོགས། ད་དེ་ཚོ་ད་དགྲ་དགའ་གཉེན་སྡུག་གི་ལས་འགུལ་རྒྱག་མ་གཏོགས་ད་ཅི་བོད་མིའི་སྒྲིག་འཛུགས་ལ་དང་མིང་ཅིག་བོད་མིའི་སྒྲིག་འཛུགས་ཞེས་ཆེན་པོ་ཞུ་ཅིག་མིང་ཙམ་གྱིས་མ་གཏོགས་ད་དངོས་གནས་ཁོ་རང་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་རྩ་དོན་ལ་དངོས་གནས་ཕན་དགོས་ཡ་གི་ལས་འགུལ་ག་རེ་སྤེལ་གྱི་འདུག་བོད་མི་རིགས་བར་ལ་དངོས་གནས་ཁོ་རང་འཆམ་མཐུན་ཡོང་དགོས་ཀྱི་ལས་འགུལ་ག་རེ་སྤེལ་གྱི་འདུག་ང་རང་ཚོ་བོད་པ་གྲངས་ཉུང་མི་རིགས་ཡིན་པའི་ཆ་ནས་དེའི་ནང་ནས་དེ་ནས་བོད་པ་དེ་དག་ཁ་ཁ་གཉིས་བཟོས་ར་དུམ་བུ་གཉིས་བཏང་བ། ད་དུམ་བུ་གཉིས་མ་གཏོགས་དུམ་བུ་གསུམ་བཏང་ཡས་ཁོ་ཁོང་ཚོ་གི་ད་ད་ལྟ་ག་དུས་ན་གྲོས་ཚོགས་ནང་ལ་ཁོང་ཚོ་གི་འཆར་གཞི་བཏིང་གི་འདུག་བ། མདོ་སྟོད་ཀྱི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་འགྲིག་གི་མེད་པ། ཁམས་པ་འགྲིག་གི་མེད་པ། ཁམས་པ་ལྐུགས་པ་ཡིན་པ། ད་ལྟ་དཔེར་ན་དེ་ད་ནང་མི་མང་གི་ཡར་འདེམས་བསྐོ་བྱེད་བཞིན་འདུག་ད་དུང་ཞུ་བ་གཅིག་གིས་དེ་ནས་བོད་མིའི་སྒྲིག་འཛུགས་དེ་ལ་ང་ཚོ་གི་གུས་ཞབས་དེ་བརྩི་བཀུར་བྱེད་དགོས་ཀྱི་རེད། ཨ་ནི་གུས་ཞབས་དེ་བརྩི་བཀུར་བོད་མིའི་སྒྲིག་འཛུགས་ལ་ཁ་བཏང་རྒྱུ་ཡོད་མ་རེད། བོད་མིའི་སྒྲིག་འཛུགས་ལ་ཁ་བཏང་དགོས་ཀྱི་འདུག་དང་མི་འདུག་བོད་མིའི་སྒྲིག་འཛུགས་ལ་ཁ་བཏང་དགོས་ཀྱི་མེད་པ་ཡིན་ན། བོད་མིའི་སྒྲིག་འཛུགས་ལ་ཡར་དཔེར་ན་ནང་ལ་ལས་ཀ་བྱེད་མཁན་དེ་ཚོ་ཀླད་པ་དཔེར་ན་གཅིག་རོ། བསམ་བློ་ཡག་པོ་བཏང་མཁན་གཤིས་རྒྱུད་དྲང་པོ་ཡོད་ཀྱང་དེ་འདྲ་ཡར་བཞག་དགོས་ཀྱི་རེད། དེ་འདྲ་ཡར་འདེམས་བསྐོ་བྱས་ནས་བཞག་སོང་ན་ང་ཚོ་གི་བོད་མིའི་སྒྲིག་འཛུགས་ལ་ཁ་བཏང་ཡས་འདི་ཡོང་གི་མ་རེད། བོད་མིའི་སྒྲིག་འཛུགས་བོད་མིའི་སྒྲིག་འཛུགས་བོད་མིའི་སྒྲིག་འཛུགས་ལ་ཡིན་ཅེས་ཅེས་སྐྱབས་མགོན་རིན་པོ་ཆེ་དེ་གཉིས་བྱས་དེ་ཁྱོད་ཚོ་ད་ལྟ་ལག་ཆ་འདྲ་བོ་ཡིན་པ། ཁྱོད་རང་ཚོ་ཁམས་པ་ལ་དཔེར་ན་དམའ་འབེབས་བྱེད་དགོས་ཡ། ཆོལ་ཁ་དང་ང་ཚོ་མདོ་སྟོད་ཀྱི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ། དེ་ནས་བདེན་པ་དང་དྲང་པོའི་ལམ་ལ་ཕེབས་མཁན། དེ་ནས་ད་ཅི་ཡང་བོད་མིའི་སྒྲིག་འཛུགས་ཀྱི་གཡོ་སྒྱུ་ཁྲམ་གསུམ་གྱི་ལས་འགུལ་སྤེལ་བསྡད་པ་དེ་ལ་ད་ཅི་དངོས་གནས་ཁོ་རང་བདེན་པ་དང་དྲང་པོ་དྲང་རྐྱང་པ་ལ་མི་མང་ལ་ཕར་གསལ་བཤད་བྱེད་མཁན་དེ་ཚོ་ལ་ཅི་ལམ་ཁ་བྱེད་ཡ་སྒོ་ཁ་བྱེད་ཡ། སྐྱབས་མགོན་རིན་པོ་ཆེའི་བར་ལ་དཔེར་ན་དཀྲུག་ཤིང་རྒྱག་ཡ། འོ་ད་དེ་འདྲ་འདྲ་བོ་ཅིག་ད་དུང་བོད་མིའི་སྒྲིག་འཛུགས་ཀྱི་ལས་འགུལ་སྤེལ་སྡོད་ཡོད་མ་རེད། དེ་མ་གཏོགས་བོད་མིའི་སྒྲིག་འཛུགས་ཀྱི་ལས་འགུལ་ག་རེ་སྤེལ་བཞག་རྒྱུ་རེད། ད་དུང་དར་ནག་ཚོགས་པ་དེ་ཚོ་ནང་ལ་ཡོད་ཆོག་གི་མི་དེ་ཚོ་ཏོག་ཙམ་བཀྲ་མ་ཤིས་པ་དོན་མ་འགྲིག་པ་རེད། འོ། ཁོ་ཚོ་རྒྱབ་ལ་ཤུགས་ལྡན་ཚོགས་པ་ཡོད་རེད། ཤུགས་ལྡན་ཚོགས་པ་ནང་ག་རེ་སྡུག་བྱ་ཡ་ཡོད་རེད། ཤུགས་ལྡན་ཚོགས་པ་ནང་སྡུག་བྱ་ཡ་ག་རེ་ཡོད་རེད། དང་པོ་དེ་མི་སུ་རེད། འགོ་བཙུགས་མི་སུ་རེད། སུ་གིས་འགོ་བཙུགས་སོང་དང་པོ། དང་པོ་འགོ་བཙུགས་མཁན་སུ་རེད། དང་པོ་བསྟེན་པའི་སྐབས་སུ་ལྷ། དེའི་རྗེས་སུ་མི་གཞན་དག་གིས་བསྟེན་པའི་སྐབས་སུ་འདྲེ་འགྱུར་བས། སྲུང་མ་དང་ཡི་དམ་ལ་གཉིས་དེ་ལ་དབྱེ་བ་ཡོད་མ་རེད་ད། དང་པོ་བསྟེན་པའི་སྐབས་སུ་ལྷ་ཡིན་ན་ལྷ་རེད། དང་པོ་བསྟེན་པའི་སྐབས་སུ་འདྲེ་ཡིན་ན་འདྲེ་རེད། དང་པོ་བསྟེན་མི་སུ་རེད། བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་བྱེད་དགོས་རེད། དེ་ཡང་ད་ལྟ་དཔེར་ན་ང་ཚོ་ཅིག་ཤུགས་ལྡན་དེ་ཉིད་ད་དོལ་རྒྱལ་དཔེར་ན་དོལ་རྒྱལ་རྗེས་འབྲང་རེད་ལབ་མཁན་གྱི་ང་ཚོ་བོད་རིགས་སྤུན་ཟླ་དེ་ཚོ་དཔེར་ན་སྤྱི་ཚོགས་ནང་ལ་མར་ཕུད་དགོས་མཁན་ཕུད་ཡ་དང་སྤྱི་ཚོགས་ནང་ལ་མར་དངོས་གནས་ཁ་བྲལ་བཏང་མཁན་དེ་ཚོ་སུ་རེད། དེ་བོད་མིའི་སྒྲིག་འཛུགས་རེད་བ། ད་དེ་ག་ཚོ་དངོས་གནས་ཁོ་རང་སྐད་ཆ་བདེན་པ་དང་དྲང་པོ་དྲང་རྐྱང་བཤད་དུས་ཁམས་པ་ལབ་མཁན་དེ་དངོས་གནས་ཁོ་རང་ཅིག་བདེན་པ་དང་དྲང་པོ་དྲང་རྐྱང་དངོས་གནས་ཁོ་རང་ཅིག་ཅིག་བསྟེན་ཚར་སོང་དུས་དངོས་གནས་ཁོ་རང་ཅིག་ལྷ་རེད། དཔེར་ན་ད་སོ་སོའི་དངོས་གནས་ཁོ་རང་ལུས་ངག་ཡིད་གསུམ་གྱི་དད་པ་ཞུ་དུས་དེའི་སྔོན་ལ་དེ་ནི་བླ་མ་དེ་ཚོ་ཚང་མས་ཀྱི་བསྟེན་བྱས་ནས། ད་དེའི་རྗེས་སུ་དེ་ནི་ང་རང་ཚོ་དངོས་གནས་ཁོ་རང་ཅིག་ད་ད་ག་ཚོད་དཔེར་ན་མི་དཀྱུས་མ་དེ་ཚོ་གི་ད་བསྟེན་ཡ་འདྲ་བོ་དེ་ད་བླ་མས་ཀྱི་བསྟེན་ནས་འགྲིག་ཡོད་ད། ད་དེ་ལ་བརྟེན་འདི་བྱེད་དགོས་རེད་བ། དེ་ནས་ཁམས་པ་ལབ་མཁན་དེ་ལྷ་བླ་མ་ལ་དངོས་གནས་ཁོ་རང་ཅིག་དད་པ་འདྲ་བོ་སྐྱེས་ཚར་སོང་ན་ལམ་སང་ཁོ་རང་ཅིག་བློ་ཁ་འགྱུར་བ་ཐེབས་བཅུག་དེ་ནི་རྩ་བ་ཉིད་ནས་ལས་སླ་པོ་དེ་འདྲ་ཡོད་མ་རེད། ང་ཚོ་ཁས་ལེན་སླ་པོ་ལེན་གི་མ་རེད། ཁས་ལེན་དམ་བཅའ་བྱས་སོང་ན་ཁས་ལེན་དམ་བཅའ་སྒྲུབ་མཁན་དེ་རེད། ད་དེ་ཁོང་ཚོ་ཧ་གོ་གི་རེད། ཁམས་པས་གི་ད་དེ་བྱེད་གི་མ་རེད། བཞག་གི་མ་རེད། ད་བཞག་གི་མེད་ན་ང་ཚོ་ཕུད་ཡག་གི་ལམ་ཁ་འདུག་བ། ཁྱོད་ཚོ་འདི་བསྟེན་མཁན་རེད་ལབ་དང་འདི་བསྟེན་མཁན་རེད་ལབ་ནས་འོ་ད་དེ་འདྲ་ཅིག་ལ་མར་ཕུད་དགོས་རེད་ལབ། དེ་ག་ཚོད་དེ་ནས་ད་སྐྱབས་མགོན་རིན་པོ་ཆེ་ད་དེ་བར་དུ་སྐྱབས་མགོན་རིན་པོ་ཆེ་མནལ་ལམ་ལ་བཞུགས་བྱུང་བ་དང་དེ་ནས་ཅིག་ད་གདུལ་བྱ་དང་སེམས་ཅན་ལ་གནོད་ཀྱི་ཡོད་པ་དང་དེ་མ་འོངས་པའི་ལུང་བསྟན་འདྲ་བོ་དེ་བྱས་ན་ད་དེ་འདྲའི་འདྲ་བོ་བྱས་ནས་དེ་ཁྱེད་ཚོ་ད་ཅིག་དོལ་རྒྱལ་རྗེས་འབྲང་བ་ཚོ་དངོས་གནས་དགོངས་དག་ཐུགས་རྗེ་ཞུ་གི་ཡོད། ང་ཚོ་བོད་རིགས་སྤུན་ཟླ་རེད་བ། ཁོང་ཚོ་དགོངས་དག་ཐུགས་རྗེ་ཞུ་གི་ཡོད། ད་ནོར་འཁྲུལ་བྱས་ཟེར་རེད་ཟེར་བ། དེ་ནས་སྐྱབས་མགོན་རིན་པོ་ཆེ་འདི་བྱས་པ་ག་སོང་ཨེ་གྲོ་ཆུ་དངོས་གྲུབ་ཁོ་རང་ཚོ་ཡང་མ་ཅིག་ད་དེ་ནང་ལ་ཟུར་པ་ཐོན་དུ་མང་པོ་ཡོད་རེད་བ། ཁམས་པ་ལ་དགྲ་ནང་བཞིན་སྡང་པོ་བྱེད་དེ་ཉིད། དེ་ཚོ་ཚང་མ་དེ་ནས་ཡར་མར་གཡོ་སྒྱུ་ཁྲམ་གསུམ། དེ་ནས་དཔུང་སྒྲིག་བྱས་ཟེར་ནས་ཨ་ནི་ཆ་ཚང་ང་ཚོ་སྤྱི་ཚོགས་ནང་ལ་མར་ཕུད་ཡིན་པ། སྤྱི་ཚོགས་ནང་ལ་མར་ཕུད་རེད་བ། དེ་ཁོ་ཚོ་དངོས་གནས་ཁོ་རང་ཚོ་གི་ནོར་འཁྲུལ་ཤོར་འདུག་ས། ལོ་ནོར་བ་དང་འཁྲུལ་པ་སུ་རེད་ཅེས་ནོར་བ་འཁྲུལ་པ་མེད་མཁན་སུ་གཅིག་ཡོད་མ་རེད། ཚང་མས་ཤེས་ཀྱི་རེད། འཛམ་གླིང་ས་སྟེང་འདིའི་སྟེང་ལ་ཡོད་པའི་མི་གཅིག་ཡོད་མ་རེད། རྐང་གཅིག་ཡོད་མ་རེད། ནོར་འཁྲུལ་མེད་ཀྱོག་ནོར་བ་དང་འཁྲུལ་པ། ང་ནི་སྐྱོན་མེད་ཁོ་ན་ཡིན་ལ་དེ་སངས་རྒྱས་ཞལ་ནས་གསུངས་ཡོད་རེད། མ་རིག་ཉིད་ལས་སངས་རྒྱས་དང་། ཤེས་བྱ་ལ་ཡང་བློ་སྦྱིན་ཞིང་། སངས་རྒྱས་པད་མ་ལྟར་སངས་རྒྱས། དེ་བཞིན་སངས་རྒྱས་ཞེས་བྱ་བ་ལ་འདུད་དོ། སྒྲིབ་གཉིས་བག་ཆགས་དང་བཅས་པ་བྱང་ཞིང་རྣམ་མཁྱེན་རྫོགས་བྱང་མངོན་དུ་བྱེད་པའི་སྐྱེས་བུ་ཁྱད་པར་ཅན་ཡིན་ན། ད་དེ་ལ་དངོས་གནས་སྐྱོན་ཡོད་མ་རེད་མ་གཏོགས་གཞན་ཡང་མ་གཏོགས་སྐྱོན་མེད་ཀྱོག་སུ་ཡང་ཡོད་མ་རེད། དེ་སོང་ནས་སྐྱོན་ཁས་ལེན། ད་དངོས་གནས་བཤགས་པ་བྱེད་ཀྱིན་སྡིག་པ་སྡིག་བཤགས་བྱེད་ཀྱིན། དེ་ནས་སྐྱབས་མགོན་རྗེ་ད་ཅེས་མཎྜལ་རྟེན་གསུམ་བཀྱག་ནས་ད་ཁྱོད་ག་རེ་བྱེད་ཡོད་ན་ཚང་མ་འདི་བྱེད་ཀྱི་ལབ་དུས་གོ་སྐབས་སྤྲད་ཡོད་མ་རེད། བློ་ཁོག་ཆེ་མདོག་ཁ་པོ་ཞིག་བྱས་རེད་བ། བོད་མི་སྒྲིག་འཛུགས་བློ་ཁོག་ཞུ་གི་ཡོད་ཀྱང་། རྒྱ་ནག་གིས་སོ་སོ་བོད་རིགས་སྤུན་ཟླ་གྲངས་མེད་པ་དེ་ཚོ་དམར་གསོད་བཏང་། ཆོས་དང་རིག་གཞུང་ཡོངས་སུ་རྫོགས་པ་རྩ་མེད་བཏང་། ད་ཡིན་ནི་སྐྱབས་མགོན་རིན་པོ་ཆེ་ཡན་ཆད་ད་ནི་རྒྱ་བཙན་བྱོལ་ལ་ཚུར་བྲོས་དགོས་བྱུང་བའི་སྐབས་སུ་ཚང་མ་ལག་པ་བཀབ་ནས་བྲོས་ཡོང་རྒྱུ་རྐྱང་རེད་བ། འདིར་སླེབས་ཚར་བའི་སྐབས་སུ་ཞུ་བ་ཅིག་བློ་ཁོག་ཆེ་མདོག་ཁ་པོ་ཞུ་བ་ཅིག་ཞུ་བ་ཅིག་གིས་དཔེར་ན་ཅིག་བཟོད་པ་སྒོམ་ཡ་དཔེར་ན་མེད་མདོག་མདོག་འགྲོ། ག་རེ་ཕ་ཟེར་རེད་མ་ཟེར་རེད། དགྲ་བཅོམ་པའི་སྐུ་ལ་དགྲ་བཅོམ་པའི་སྐུ་ལ་ངན་སེམས་ཀྱི་ཁྲག་སྦྱིན་པར་ཁོ་ཚོ་ག་བྱེད་རྒྱུ་རེད། རྩ་བ་ཉིད་ནས་ཁོ་ར་དེ་འདྲས་དཔེར་ན་སྡིག་བཤགས་བྱས་མེད་རྒྱུ་དེ་འདྲ། དེ་འདྲ་དཔེར་ན་ཅི་ཡོད། དོལ་རྒྱལ་དཔེར་ན་རྗེས་སུ་འབྲངས་པ་དེ་ཧ་ལས་ཀྱི་དཔེར་ན་དེ་འདྲ་ནག་ཉེས་པ་ཆེན་པོ་ཕ་མ་བསད་ཀྱོག་གི་དཔེར་ན་དེ་ནག་ཉེས་དཔེར་ན་ཕོག་གི་ཡོད་པ་དང་། དེ་ནས་ཅི་ཡོད་རྩ་ལྟུང་16་ནང་དུ་དཔེར་ན་རྩ་ལྟུང་14་ནང་བཤད་པའི་དེའི་ནང་དུ་ཡོད་པའི་རྩ་བའི་ལྟུང་བ་དེ་ཚོ་དང་དཔེར་ན་འདི་ཆགས་ཡོད་ན་སྔོན་མ་བླ་མ་དེ་ཚོ་བསྟེན་བསྡད་པའི་སྐབས་སུ་ཁོང་ཚོ་ལ་རྩ་བའི་ལྟུང་བ་ཡོད་མ་རེད། ཁོང་ཚོ་ལ་ནག་ཉེས་པ་ཡོད་མ་རེད། ཁོང་ཚོ་སྡིག་པ་བྱས་ཡོད་མ་རེད་པས། ད་ལྟ་རྩེད་མོ་ཀྱང་རྩེ་དང་འདི་ཚང་མ། དེ་མ་གཏོགས་ངོ་མ་བླ་མ་དེ་ཚོ་བླ་མ་རྫུན་མ་རེད་པས། དོལ་རྒྱལ་བསྟེན་མཁན་དེ་ཚོ་ལ་གང་ཡོད་མ་རེད། མཐུ་དང་ནུས་པ་གང་ཡོད་མ་རེད། དེ་ཚོ་ད་ག་ཚོད་རེད་པས། ཁོང་ཚོ་ཡིན་ནི་ཡང་བསྡད་ནས། ཇི་ལྟར་ཁོ་རང་བླ་མེད་ཀྱི་ཆབ་སྲིད་འཛིན་ལ་ཉེ་དེ་ཡག་ཅི་དེ་གས་མ་རེད། ཡང་ན་ནི་ཁོ་ནས་ཁོ་རང་ཉམས་མྱོང་ཡོད་མ་རེད། ཡང་ན་ནི་དངོས་གནས་ཁོ་རང་འདི་ཡོད་མ་རེད། ད་ཅི་ད་ལྟ་སྲིད་ཚུལ་དཀྲུག་དཀྲུག་ཡག་པོ་ཅིག་བཏང་ཤེས་ཀྱི་རེད་བ། མིང་ཆེན་པོ་ཅིག་ཁྱེར་ནས་ཡར་འདི་བྱས་འདུག་རེད་བ། དེ་ཚོ་ནི་སྔོན་མ་ཏོ། སྔོན་མ་བསྟེན་བསྡད་མཁན་གྱི་དེ་འདྲ་བླ་མ་དེ་ཚོ་ག་རེད། བླ་མ་དེ་ཚོ་ལ་སྐུ་གསུང་ཐུགས་ཀྱི་གང་ཡིན་ནུས་པ་ཡོད་མ་རེད། རྫུན་མ་འདྲ་བོ་དེ་འདྲ་རེད་བས། རྫུན་མ་ཡིན་ཡིན་ཟེར་རེད་བ། དངོས་གནས་ཁོ་རང་ད་མངོན་ཤེས་མཁྱེན་དགོས་ན་དེའི་སྐབས་སུ་མངོན་ཤེས་མཁྱེན་དགོས་རེད་བ། བསྟན་པ་དང་སེམས་ཅན་ལ་གནོད་ཀྱི་ཡོད་པ་དེ་ཧ་ལས་ཀྱི་དེ་འདྲ་ནག་ཉེས་པ་ཆེན་པོ་དེ་འདྲ་ཡིན་ན། སོ་སོ་ལ་བསྟེན་བསྡད་པའི་སྐབས་སུ་ལྷ་རེད། མི་གཞན་དག་བསྟེན་པའི་སྐབས་སུ་འདྲེ་རེད་དེ་ཚོ། དེའི་སྤྱི་དང་བོད་མིའི་སྒྲིག་འཛུགས། དེ་ནས་བོད་སྐུ་དྲག་པ་དེ་ཚོ། དེ་ནས་ཅི་བླ་མ་རྒྱལ་པོ་བྱས་ནས་བླ་མེད་ཀྱི་བོད་ན་སྲིད་དབང་རྒྱུན་འཛིན་བྱས་བསྡད་པའི་སྐབས་སུ་དེའི་སྐབས་སུ་དགོས་ན་ལུགས་སྲོལ་དེ་དར་ཀྱོག་རེད་བ། དེ་དང་དེ་གཅིག་བཙན་བྱོལ་ཚོ་སླེབས་ཚར་བ་དེ་ག་དུས་ཡིན་ན་དེ་བརྙས་བཅོས་འདྲ་བོ་རྐྱང་བཏང་ནས། དེ་ནས་གྲོས་ཚོགས་ཚོགས་ས་ནས་དེ་ནས་ཕྱི་ལོགས་དེ་ཚོ་ཡིན་ན་ད་སྤེན་པ་ཚེ་རིང་ཁོ་རང་གི་ཕྱི་ལོགས་ལ་མི་གླས་བཞག་བཞིན་འདུག་བ། བསོད་ནམས་རྡོ་རྗེ་ལ་གླ་གཉེར་ཁོ་ལ་ད་པེ་ཤག་འདྲ་བོ་སྤྲད་ཡོད་རྒྱུ་རེད་བ། ཁྱོད་རང་ཁམས་པའི་གི་དེ་ནས་སྤྱི་ཚོགས་ནང་ལ་ཏག་ཏག་སིག་སིག་དཀྲུག་དཀྲུག་བཏང་ཤོག་ཨ། ལབ་ཤོག་ཨ། རེད་བ། ད་སྤེན་པ་ཚེ་རིང་གི་རྒྱུག་ཁྱི་ཡོད་ན་མེད་ན་གཅིག་ཁོ་རེད་བ། དེ་འདྲ་བྱས་ནས་དེ་ད་ཡིན་དུས་ཅིག་ས་སྐྱ་གི་བླ་མ་ཡོངས་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ད་ཞུ་བ་ཅིག་ཁོས་དཔེར་ན་འབྲུག་ནང་ལ་དཔེར་ན་དཀྲུག་ཤིང་རྒྱབ་བྱས་ནས། ད་དུང་དཔེར་ན་སྐྱབས་མགོན་རིན་པོ་ཆེ་ལ་དཔེར་ན་བརྟན་བཞུགས་ཕུལ་ག་ལ་དཔེར་ན་མ་སླེབས་པ་དང་། སྐྱབས་མགོན་རིན་པོ་ཆེ་ལ་དཔེར་ན་ཅིག་བཀའ་དྲིན་རྗེས་དྲན་ཞུ་ག་ལ་མ་ཕེབས་དང་། ཐུགས་རྗེ་ལེགས་འབུལ་ཕུལ་ག་ལ་དཔེར་ན་འབྲུག་ནས་རྒྱལ་པོ་དང་དཔེར་ན་ཅིག་སྐུ་ཚབ་གང་ཡང་མ་བཏང་བའི་རྒྱུ་མཚན་ག་དེ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གིས་དཀྲུག་ཤིང་རྒྱབ་རེད་མདོག་མདོག་བཟོས། ཁོས་ད་ལ་བསོད་ནམས་རྡོ་རྗེ་གིས་དེ་འདྲ་བཤད་བསྡད་ཀྱི་འདུག་བ། ད་ཁྱོད་རང་བསོད་ནམས་རྡོ་རྗེ་ལགས་ཉིད་ཁྱོད་རང་དངོས་གནས་ཁོ་རང་ཁྱོད་རང་མི་ག་འདྲས་ཅིག་ཡོད་མེད་ཅིག་འཛམ་བུ་གླིང་ག་གོ་གོ་ར་ད། ཁྱོད་རང་གི་མི་ཚེ་ག་རེད་བ། ཁྱོད་རང་གི་མི་རྒྱུད་པ་ག་འདྲས་ཅིག་ཡོད་མེད། ཅིག་དཔེར་ན་སྤྱི་རྒྱུ་སྒེར་བདག་བྱས་ནས། བདེ་དོན་གྱི་ནང་ལ་དཔེར་ན་ད་ཅིག་ལས་ཀ་བྱེད་མཁན་བཞག་ཞབས་ཕྱི་ཞུ་མཁན་བཞག་སྐུ་ངོ་གི་མིང་ཁྱེར་ཏེ་སྐུ་ངོ་གི་མིང་ཡར་ཁྱེར་ནས་ཡར་བཞག་བསྡད་བ། དེ་སོང་ཙང་དེ་ནི། ཐ་མ་ཁ་ཅིག་ལ་པེ་ཤག་ཡག་པོ་ཅིག་ཟ། པེ་ཤག་དེ་ཟ། སྤྱི་པའི་རྒྱུ་དེ་ཕར་ཟ། ད་ཕྱི་ལོགས་ཐོན་དེ་ནས་བུ་ལོན་གྱི་ད་ཅོག་རོ་མོ་འབོ་ར་འདྲ་བོ་ཆགས་འདུག་ཟེར་བ། ཕྱོགས་བཞི་མཚམས་བརྒྱད་ལ་བུ་ལོན་ཟུག་བུ་ལོན་སྤྲད་མ་ཐུབ། དེ་ནས་ད་སེམས་ཀྱི་དཀའ་ངལ་སྤྲད་རེད་བ། དེ་ནས་སྨྱོན་པ་འདྲ་བོ་ཆགས། དེ་ནས་ད་འཛམ་བུ་གླིང་ལ་ཁྱོད་ཀྱི་དཀྲུག་ཤིང་རྒྱག་འགྲོ་བསྡད་ཀྱི་འདུག་བ། ད་ཁྱོད་རང་དེ་འདྲ་མ་བྱས་ན་དངོས་གནས་ཡག་པོ་ཡོད་རེད་ད། དངོས་གནས་ཡག་པོ་ཡོད་རེད། ད་ཁྱོད་རང་དེ་འདྲ་མ་བྱས་མ་གཏོགས། ཁྱོད་རང་། ཉི་མ་གཅིག་མིན་ནི་གཅིག་དངོས་གནས་ཁོ་རང་མི་གཅིག་ཉི་མ་རྟག་པར་གྱི་བཟོད་པ་སྒོམ་བསྡད་མ་རེད་ད། ཁྱོད་རང་ཉི་མ་གཅིག་འུ་ཐུག་སོང་ན་དེ་ནས་ཡག་པོ་རེད་མ་རེད་ད། དེ་སོང་ཙང་ཁ་བདེ་བོ་ཞེ་དྲག་མ་བཤད་ན་ཡག་པོ་ཡོད་རེད། དངོས་གནས་སྐད་ཆ་དེ་ཚོ་བཤད་དགོས་ན་བདེན་པ་དོན་གྱི་དྲང་པོ་དྲང་བཞག་བཤད། བདེན་པ་དོན་གྱི་དྲང་པོ་དྲང་བཞག་བཤད་ཡ་ལ་ཁྱོད་རང་སྐྲག་དགོས་ཀྱི་མ་རེད། ཞེད་དགོས་ཀྱི་མ་རེད། བདེན་པ་དོན་གྱི་བཤད་དགོས་ཀྱི་རེད། ཧ་ལས་རྒྱུ་ཡོད་མ་རེད། ཁྱོད་རང་གི་སྐད་ཆ་བཤད་ས་དེ་ཆེན་པོ་ཞུ་བའི་རྗེས་ལ་དཔེར་ན་ཁྱོད་རང་སྐྱོན་བརྗོད་བྱེད་འོང་ན་དེ་ཆེན་པོ་ཡིན་ན་ཁོ་རང་ཚོ་གི་བསམ་བློ་བཏང་གི་རེད། ཨ་རེད་འདུག་བ། དེ་འདི་རེད་འདུག་བ། རེད་རེད་འདུག་སྔོན་མ་བསྟན་པ་དེ་ཚོ་དངོས་གནས་ཁོ་རང་ང་ཚོ་བླ་མ་དེ་ཚོ་གི་བསྟན་ཆོས་རེད། དེ་སོང་ཙང་དེ་ནས་ད་ཅི། མི་ཡོད་དཔེར་ན་མི་དཀྱུས་མ་དེ་ཚོ་ཁག་ག་རེ་ཡོད་བསམ་ས་འདྲ་བོ་ཅིག་བསམ་བློ་བཏང་ཤེས་ཡོད་ན་བསམ་བློ་བཏང་གི་རེད། ནས་བསམ་བློ་བཏང་མ་ཤེས་ན་ཨ་ལས་གལ་ཡོད་མ་རེད། བདེན་པ་བཤད་དགོས་རེད། དྲང་པོ་བཤད་དགོས་རེད། བདེན་པ་བྱེད་དགོས་རེད་ལབ་དགོས་རེད། དེ་ཚོ་ད་ང་ཚོས་བདེན་པ་བྱེད་དགོས་རེད། དྲང་པོ་བྱེད་དགོས་ཡོད་རེད། དེ་ནི་རོ་སོ། དེ་སོང་ན་ད་བདེན་པ་བྱས་ན་དྲང་པོ་བྱེད་བསྡད་པའི་སྐབས་སུ་ཧ་ལས་གལ་མ་རེད། སུ་མ་དགའ་ན་མ་དགའ་དེ། ང་ཚོ་གིས་དཔེར་ན་སྐད་ཆ་བཤད་པའི་སྐབས་སུ་བདེན་པ་དང་ཅིག་དྲང་པོ་དྲང་རྐྱང་བཤད་དགོས་མ་གཏོགས་གཅིག་དགའ་ཡོང་གཅིག་སྡུག་ཡོང་བསམ་ས་གི་དེ་ནི་བཤད་དགོས་མ་རེད་ཁོ། བདེན་པ་བྱས་ནས་དངོས་གནས་ཁོ་རང་བདེན་པའི་ཁུལ་ན་གཏམ་དེ་ལ་དངོས་གནས་ཁོ་རང་བདེན་གཏམ་ཅིག་བཤད་བསྡད་པའི་སྐབས་སུ། དེ་ལ་དངོས་གནས་ཁོ་རང་ཅིག་དྲང་པོ་དྲང་རྐྱང་དང་དེ་བདེན་པ་རེད་འདུག་བསམ་ས་གི་དཔེར་ན་དེ་འདུ་ཤེས་ཡོད་ནི་ཡོད་རེད། དེ་མ་ན་ཆོལ་ཁ་དང་ཕྱོགས་ཞེན་གྱི་དཔེར་ན་ཅིག་སོ་སོ་གི་དཔེར་ན་ཅིག་རྨོངས་དད་ཀྱི་ཐོག་ནས་འོ་ད་དེ་ལ་གཅིག་ལབ་འདུག་གཉིས་ལབ་འདུག་ལབ་མདོག་གྱོང་རེད། དེ་ལ་ང་ལ་རྩ་བ་ཉིད་ནས་ཁོ་རང་གནོད་དགོས་ཡ་ཁྱོན་ནས་མེད་རོ་བ་དེ་ཡིན། དེ་ནས་ད་ག་ལ་དུས་ད་ཡུ་རོབ་ཀྱི་སྤྱི་འཐུས་ད་ཡུ་རོབ་ཀྱི་སྤྱི་འཐུས་ཐོག་ལ་ད་ལངས་རོགས་བྱེད་ཁ་ཚན་ང་ཚོ་མི་མང་པོ་གཅིག་གིས་དེ་འདྲ་བྱས་ད་ང་ལ་དེ་འདྲ་ལབ་འདུག་རོ། ཨ་ནི་ད་བསོད་ནམས་ཨ་ནུ་ཐང་གིས་ཁ་སང་ད་ཁྱོད་རང་ད་ལོ་ལངས་ཐུབ་ན་དཔེ་ཡག་པོ་འདུག་ད་དེ་ངས་བསམ་བློ་ཡག་པོ་ཞིག་བཏང་བ་ན་ད་ད་ལོ་ལངས་ན་ཆོ་སྐད་མི་འདུག་དྲན་འགྲོ། ད་ཞབས་ཕྱི་ཞུས་བསྡད་པ་ན་དེ་འདྲ་འདྲ་བོ་ཞིག་རེད་ཤག་ག་ལོ་དེ་དག་གྲོས་ཚོགས་ནང་ན་ཡར་སླེབས་བྱས་ནས་ད་དཀའ་ངལ་འདྲ་བོ་འཕྲད་པ་ཡིན་ན་ད་རྒྱབ་སྐྱོར་བྱེད་མཁན་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད་འདུག་བ། ད་མི་གཅིག་གིས་གླགས་འཁེལ་གི་མ་རེད་བ། ད་ལྟ་ང་ཚོ་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ལ་དཀའ་ངལ་ག་ཚོད་ཅིག་འཕྲད་བསྡད་འདུག་རེད་བ། ཡང་སོང་དེ་ཚོ་ལ་རྒྱབ་སྐྱོར་བྱས་ནས་ལངས་མཁན་མི་འདུག་བ། ད་ང་ཚོ་གི་དཔེར་ན་སེམས་ཤུགས་འདྲ་བོ་བྱས་ནས་ཡར་ལངས་ཁ་བྱས་ནས་ད་ཀྱི་ཡུ་རོབ་ཀྱི་སྤྱི་འཐུས་རག་པའི་དབང་དུ་བྱས་པ་ན་ལས་འགུལ་སྤེལ་ཕྱོགས་ཐོག་ལ་རྩ་བ་ཉིད་ནས་ཁྱོད་རང་ཚོ་དངོས་གནས་ཁོ་རང་སེམས་ཁྲལ་དགོས་མ་རེད། ཀྱི། སྐད་རིགས་ཀྱི་ཐོག་ནས་འདང་གི་མ་རེད་བསམ་ཚོད་རེད། ད་བོད་སྐད་ནི་བོད་པ་ཡིན་པ་ནི་རྒྱག་དགོས་རེད་བ། དེ་ནི་དབྱིན་ཇི་རེད་ཅིག་འཇར་མན་རེད་རྒྱ་སྐད་རེད། སྐད་ཀྱི་ཐོག་ནས་ཆོས་ཀྱི་མཚམས་ཆད་ག་རེ་ཡིན་ན་དངོས་གནས་ཁོ་རང་ད་ཅིག་འབོར་ཤོག་ཁྱོན་ནས་མེད། ཇོ་རིན་པོ་ཆུ་རྒྱུག་རྒྱུག་ཡོད་རེད་བ། ཨེ་ནི་ཅིག་སེམས་ཤུགས་ཀྱི་ནང་མ་འདང་བ་ཁྱོན་ནས་མེད། ད་ལྟ་བར་དུ་དངོས་གནས་ཁོ་རང་ལོ་བདུན་བརྒྱད་དགུ་ཙམ་ཅིག་དཔེར་ན་ཨོ་སི་ཀྲོ་ལི་ཡ་ནང་ལ་བོད་པ་ཡོངས་སུ་རྫོགས་པ་ངོ་ཤེས་མེད་ཀྱང་དགའ་བོ་ཉེ་བོ་མེད་ཀྱང་སྤུན་ཀྱག་མེད་ཀྱང་དངོས་གནས་ཁོ་རང་ཅིག་འདིར་སླེབས་ཚུལ་དུ་དཔེར་ན་སྐྱབས་བཅོལ་རག་ཤོག་གི་ཐོག་ནས་དེ་ནི་སྐད་སྒྱུར་བྱེད་ཡ་རེད། དངོས་གནས་ཅིག་ད་དཔལ་འབྱོར་གྱི་ཐོག་ནས་ད་ཅིག་ག་བ་ཡིན་ན་སྐྱོབ་གསོ་ག་བ་ནས་རག་གི་འདུག་སྐྱོབ་གསོ་ཞུ་ཕྱོགས་རེད། སློབ་གྲྭ་བཏང་ཡ་རེད། ཨེ་ནི་ད་ཅིག་ཁ་སང་སྔོན་མ་ངས་རྒྱས་ཤིང་རྒྱས་པ་ཞུས་ཚར་རེད་བ། ཨེ་ནི་ཁྱོ་ག་ལ་ཤོག་གུ་ར་ནས་སྐྱེ་དམན་སྤུ་གུ་དེ་ཚོ་བོད་ནས་ཚུར་སླེབས་བྱས་ནས་རྒྱ་གར་ལོག་ན་དེ་ཚོ་ཚུར་ཕྱི་རྒྱལ་ལ་འཐེན་ཡ་རེད། ཁྱོ་ག་ལ་ཤོག་གུ་ར་སྐྱེ་དམན་ལ་ཤོག་གུ་ར་ནས་ཁྱོ་ག་དང་སྤུ་གུ་དེ་ཚོ་རྒྱ་གར་ཡིན་ན་རེད། ཕ་ཡུལ་ནས་ཚུར་ཕེབས་ཕྱོགས་ཡིན་ན་རེད། སུ་ཡིན་ན་ཉེ་རིང་ཆགས་སྡང་མེད་པའི་སྒོ་ནས་ལོ་བརྒྱད་ཙམ་གྱི་དངོས་གནས་ཁོ་རང་བོད་རིགས་སྤུན་ཟླ་ལ་དངོས་གནས་ཁོ་རང་ཅིག་ལྷག་བསམ་རྣམ་དག་སྒོ་ནས་དངོས་གནས་ཞབས་ཕྱི་ཞུས་ནས་བསྡད་མཁན་ཅིག་མི་ཡིན་ར། དེ་སོང་ཙང་ཅིག་ཡུ་རོབ་སྤྱི་འཐུས་ཡར་སླེབས་སོང་ན་ཡུ་རོབ་ཀྱི་བོད་རིགས་སྤུན་ཟླ་དེ་ཚོ་དེ་ནས་གཙོ་བོ་བྱས་ནས། ཀྱི་ལས་འགུལ་སྤེལ་ཕྱོགས་དང་ཞབས་ཕྱི་ཞུ་ཕྱོགས་དེ་ནི་ངས་ཞབས་ཕྱི་ཞུ་ཐུབ་ས་མ་རེད་བསམ་ཚོར་འདྲ་བོ་བྱས། དེ་འདྲ་བྱས་ན་ང་རྩ་བ་ཉིད་ནས་ཁོ་རང་སེམས་ཤུགས་ཆག་དགོས་ཡ་ཁོ་རང་མེད། དེ་ང་རང་གདེང་ཚོད་ཡོད། དངོས་གནས་ཞབས་ཕྱི་ཞུ་ཐུབ་མ་རེད་བསམ་ཚོར་ཁྱོན་ནས་མེད་རེད་བ། ཡིན་ན་ཡང་ད་ལྟ་ལོ་གཅིག་ལངས་པས་ན་ད་ལངས་མཁན་དེ་ཚོ་ནི་ཅི་ད་དར་ནག་ཚོགས་པ་གིས་མང་པོ་ཅིག་འདི་བྱས་རེད། ད་དེ་ཚོ་མཉམ་དུ་ལས་ཀ་བྱེད་ད་ཡོང་ས་ཁོ་རང་མ་རེད། ཁྱོན་ནས་ཁོ་རང་རེད་བ། དེ་འདྲ་མཉམ་པོ་ལས་ཀ་བྱེད་བསྡད་པ་ཡིན་ན། དེ་ནས་ག་དུས་ཡིན་ན་ཅི་གཞི་མེད་སྐྱོན་འཛུགས་འདྲ་བོ་བྱས་བསྡད་པ་ཡིན་ན་ད་ཐང་ཐང་གི་དེ་ནས་གྲོས་ཚོགས་ནང་སླེབས་པ་ཅིག་དེ་འདྲ་ག་དུས་ཡིན་ན་ད། ཁམས་པའི་གི་འགྲིག་གི་མེད་པ་དང་ཅི་ཆོལ་ཁ་དང་ཆོས་མདོ་སྟོད་ཀྱི་དཔེར་ན་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་འགྲིག་གི་མེད་པ། ད་དེ་འདྲ་མང་པོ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 ་བཤད་སོང་ན་དེ་ནི་ཉི་མ་ཅིག་རྙོག་དྲ་ཆེན་པོ་ཅིག་དཔེར་ན་རེད་མི་སྲིད་པ་རེད་མི་འདུག་རོ། དེ་སོང་ཙང་བསམ་བློ་ག་ཚད་ཞིག་བཏང་པས་ན་ད་ལྟོ་བསམ་བློ་ཞིག་བཏང་བསྡད་པའི་སྐབས་སུ་ད་ད་ལོ་ལངས་ཡས་དེ་རེད་ས་མ་རེད་བསམ་བསམ་འདྲ་བོ་ཅིག་བྱེད་ཀྱི་འདུག་རོ། ཅིག་ང་རང་ཚོ་མདོ་སྟོད་ཀྱི་ཡང་མི་མང་གི་ད་ད་ལོ་ཡར་དཔེར་ན་ཅིག་ཆོལ་ཁ་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་དཔེར་ན་སུ་བཞེངས་པ་ཡིན་ན་རེད། སྤྱིར་བཏང་ཅིག་ཁོང་རྣམ་པ་ལ་མ་ཉེས་ཁ་གཡོག་གཞི་མེད་སྐྱོན་འཛུགས་ད་ག་ས་ཅིག་སྣང་མེད་སྐྱོན་འཛུགས་བྱས་བསྡད་པའི་སྐབས་སུ་ཕྱི་ལོགས་ཡོད་པའི་ང་རང་ཚོ་མདོ་སྟོད་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་ངོས་ནས་རྒྱབ་སྐྱོར་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་མ་གཏོགས། ད་སྤྱིར་བཏང་ད་ང་དཔེར་ན་ཅིག་ད་ལོ་ཡུ་རོབ་ཀྱི་སྤྱི་འཐུས་ནང་ལ་མ་ལངས་པའི་དབང་དུ་བྱས་པ་ཡིན་ན། གྲོས་ཚོགས་ནང་ལ་སྐད་ཆ་ག་རེ་བཤད་ཀྱི་ཡོད་མེད་དེ་ངས་ག་དུས་ཡིན་ན་ལྟ་བསྡད་ཀྱི་རེད། ང་རང་ཚོ་གི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ལ་མ་ཉེས་ཁ་གཡོག་གཞི་མེད་སྐྱོན་འཛུགས་བྱས་ནས་དེ་བྱེད་མི་ཡིན་ན་ངས་བཀའ་བློན་མ་དགོས་སྲིད་སྐྱོང་མ་དགོས་ཁོ་སུ་རེད་འདུག་ན་ངས་རྩ་བ་ཉིད་ནས་ཁོ་རང་བཟོད་སྒོམ་བྱེད་ཀྱི་མ་རེད། ངས་དྲ་རྒྱ་ནང་ལ་ཐོན་ནས་དེ་ལས་ཀ་དེ་ངས་མུ་མཐུད་ནས་བྱེད་ཀྱི་རེད་རོ། ཡིན་ན་ང་ཆོལ་ཁ་གི་དཔེར་ན་ཞེན་ཁོག་ཐོག་ནས་ངས་རྩ་བ་ཉིད་ནས་ཁོ་རང་ཉེ་རིང་ཐོག་ནས་ངས་སྐད་ཆ་བཤད་ཀྱི་མ་རེད། ད་ལྟ་བར་དུ་ནས་ཅི། བསྟན་པ་ཚེ་རིང་ལ་ཅིག་ད་སྐྱོན་བརྗོད་བྱེད་དགོས་ཡའི་རྒྱུ་མཚན་དེ་ནི་དགོས་པ་རྒྱུ་མཚན་དངོས་གནས་བདེན་པ་ཅིག་ར་སྤྲོད་དཔང་རྟགས་དང་བཅས་པའི་སྒོ་ནས་དཔང་རྟགས་དང་ཅིག་བསྟན་ཡོད་པའི་སྒོ་ནས་ངས་སྐད་ཆ་བཤད་ཆོག་རེད་མ་གཏོགས། སྤེན་པ་ཚེ་རིང་ལ་ད་ག་མ་ག་ཕྱི་ལོགས་ཀྱི་དཔེར་ན་རྒྱབ་ལོགས་ནས་མི་གཅིག་གིས་ཡག་པོ་མ་རེད་ཅིག་བཤད་ཀྱི་འདུག་གཉིས། མི་གཞན་དག་གིས་དཔེར་ན་ངས་སྐད་ཆ་བཤད་ཆོག་གི་སྐད་ཆའི་རྗེས་སུ་འབྲངས་བྱས་ནས་ངས་སྐད་ཆ་རྩ་བ་ཉིད་ནས་བཤད་ཀྱི་མ་རེད་རོ། ང་རང་གི་གྲོས་ཚོགས་དང་གྲོས་ཚོགས་ནང་ན་སུས་བདེན་པ་བཤད་ཀྱི་འདུག་སུས་དྲང་པོ་བཤད་ཀྱི་ཨ་ནི་ཅིག་ད་ག་མ་ག་ཅིག་ང་ཚོ་ང་རང་ཚོ་གི་ཅིག་ད་ཆོལ་ཁ་གསུམ་ཡོད་དུས་དེ་ནི་མདོ་སྟོད་ཀྱི་དེ་ནི་ཆོལ་ཁ་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་ མི་མང་དེ་ཚོ་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་དེ་ཡར་དཔེར་ན་ང་ཚོ་ཡར་འདེམས་བསྐོ་བྱས་ནས་བཞག་བཞག་བྱས་དེ་ཚོ་ང་རང་ཚོ་ཞབས་ཕྱི་ཞུས་རེད། ང་རང་ཚོ་གི་ཚབ་བྱས་ནས་ཨ་ནི་ལས་འགུལ་སྤེལ་དགོས་རེད། ཕྱག་ལས་གནང་གི་ཡོད་རེད། ཁོང་རྣམ་པ་ལ་དཀའ་ངལ་འཕྲད་པའི་སྐབས་སུ་ང་རང་ཚོ་གི་ལུས་སེམས་ཚོ་དང་དཀའ་ངལ་འཕྲད་པ་དང་གཅིག་པའི་གི་དཔེར་ན་འདུ་ཤེས་བཞག་བྱས་ནས་རྒྱབ་སྐྱོར་བྱེད་དགོས་རེད་མ་གཏོགས། ཁོང་རྣམ་པ་དཔེར་ན་ཕྱག་ལས་གནང་བསྡད་པའི་སྐབས་སུ་ང་ཚོ་སྐུ་ཚབ་ཀྱིས་དཀའ་ངལ་འཕྲད་བསྡད་པའི་སྐབས་སུ་ཨ་ནི་ཅིག་མཐོང་གི་མེད་མདོག་མདོག་ད་ངས་ཧ་གོ་གི་མེད་མདོག་མདོག་གོ་གི་མེད་མདོག་མདོག་ཨོ་དེ་འདྲ་བྱས་ནས་ད་བཞུགས་བསྡད་མཁན་མང་པོ་འདུག་བ། དེ་ངས་ཡག་པོ་རྩ་བ་ཉིད་ནས་མཐོང་མི་འདུག་རོ། དེ་ཚོ་ད་དེ་ངེས་པར་དུ་ང་ཚོ་རྒྱབ་སྐྱོར་བྱེད་དགོས་ཀྱི་རེད། ཨ་ནི་ཁོང་རྣམ་པས་གཏམ་བཤད་དང་གསུང་བཤད་གནང་པའི་སྐབས་སུ་ཆོལ་ཁའི་བར་དུ་ཉེ་རིང་གི་དཔེར་ན་གསུང་བཤད་གནང་ཡ་ད་ད་ཅིག་གྲོས་ཚོགས་ནང་ལ་དཔེར་ན་གསུང་མི་འོས་པའི་དཔེར་ན་ད་ཅིག་གསུང་བཤད་དེ་འདྲ་གནང་སོང་ན་ད་དེ་ལ་ང་ཚོ་གིས་སྐྱོན་བརྗོད་བྱེད་དགོས་རེད། ག་ལ་འདུག་ཁོང་རྣམ་པས་དཔེར་ན་ཞལ་ནས་ཐོན་ཆོག་གི་ཚིག་དེ་ཚོ་ཚང་མ་ང་རང་ཚོ་གི་ད་ཚིག་དེ་གཅིག་པ་གཅིག་རྐྱང་ཆགས་པ་རེད། ང་ཚོ་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་རེད། དེ་སོང་ཙང་ང་ཚོས་བཤད་རྒྱུ་མ་བྱུང་བྱེད་རྒྱུ་མ་བྱུང་། ང་ཚོ་གི་དཔེར་ན་ཁྱེད་རྣམ་པ་ལ་དེ་འདྲ་བྱས་ལ་ཡང་བཞག་རྒྱུ་མ་བྱུང་ལབ་དུས་ད་དེ་འདྲ་བྱས་ནས་སྐྱོན་བརྗོད་བྱེད་དགོས་རེད། ཁོང་རྣམ་པ་ལ་དཀའ་ངལ་འཕྲད་བསྡད་པའི་སྐབས་སུ། ཁོང་རྣམས་ཀྱི་བདེན་པ་དོན་གྱི་དྲང་པོ་དྲང་རྐྱང་། དེ་འདྲ་བོ་ཆ་བཞག་པ་ན་ད་ཅི་ང་ཚོ་ཅི་ད་ནི་ཆབ་སྲིད་ཀྱི་ཐོག་ནས་ད་ཅི་བསམ་བློ་ཡག་པོ་ཅིག་བཏང་བསྡད་པ་ཡིན་ན་རེད་བ། དེ་ནི་བཅའ་ཁྲིམས་འདི་མགོ་ནས་མཇུག་བར་དུ་མགོ་མཇུག་ལོག་དེ་ནི་དེའི་སྐབས་སུ་ང་རང་ཚོ་དཔེར་ན་མདོ་སྟོད་ཀྱི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་མ་བཅས་པས་ཁོང་རྣམ་པ་ལ་བདེན་པ་དོན་གྱི་དྲང་པོ་དྲང་རྐྱང་ཡོད་རེད་དེ། ཡིན་ན་ཡང་ང་ཚོ་ལོ་ག་ཚོད་ཅིག་ལྷག་སོང་རེད་བ། ད་དེའི་ག་རེ་བསྟན་དགོས་ལབ་དུས། བོད་མི་སྒྲིག་འཛུགས་ནང་ལ་བདེན་པ་དང་དྲང་པོ་གི་ལས་ཀ་བྱས་པ་ཡིན་ན་དེ་ལ་གྲུབ་འབྲས་མེད་པ་དེ་དེ་གི་གསལ་པོ་ཞེ་པོ་ཅིག་མཐོང་དགོས་རེད། དེ་གི་གསལ་པོ་ཞེ་པོ་ཅིག་མཐོང་དགོས་རེད། དེ་སོང་ཙང་དེ་ད་ད་ལྟ་བར་དུ་ཅི་ང་རང་ཚོ་གི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་དེའི་ནང་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ཚང་མས་གི་དག་སྣང་མི་མང་གི་ཅི་ཧ་ལས་ཀྱི་དཔེར་ན་ཅི་མ་དགའ་བ་ཅིག་དང་ག་དུས་ཡིན་ན་ཅི་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱེད་དགོས་པའི་རྒྱུ་མཚན་ག་ལ་ཁོང་རྣམ་པ་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་གི་ལམ་ཁ་ལ་ཕེབས་རོགས། དེ་སོང་ཙང་བཅའ་ཁྲིམས་མགོ་ནས་མཇུག་བར་དུ་ཀློག་གིན་མགོ་མཇུག་ཀློག་དེ་སོང་བཅའ་ཁྲིམས་དང་གཞི་བཟུང་གྱི་མ་འགྲོ། མ་འགྲོ་དགོས་ཀྱི་དེ་ཚོ་ལ་སྐྱོན་བརྗོད་བྱེད། ཨོ་དེ་འདྲ་བྱས་པའི་རྒྱུ་མཚན་གྱིས་རེད་བ། དེ་ནི་ཁོང་རྣམ་པ་ལ་ད་ཅི་ཞེ་ནས་སྡང་དགོས་བ་མ་དགའ་བ་བྱེད་དགོས་ཡ་དེ་འདྲ་མ་གཏོགས་དེ་མ་གཏོགས་ང་ཚོ་དངོས་གནས་ཁོ་རང་ཅི། མདོ་སྟོད་ཀྱི་དཔེར་ན་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་བཅས་པའི་བདེན་པ་དྲང་རྐྱང་དྲང་པོ་དྲང་རྐྱང་གི་ལམ་ཁ་ལ་ཕེབས་མཁན་དེ་ཚོ་གིས་རེད་བ། དེ་ཚོ་ལ་མ་དགའ་བ་བྱེད་དགོས་པའི་རྒྱུ་མཚན་ཁྱོན་ནས་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ཡི་བཀའ་གསུང་ཅི་སྒྲུབ་བྱེད་མཁན་ཡིན་ན། སྐྱབས་མགོན་རིན་པོ་ཆེ་གསུང་ཇི་མ་ཇི་བཞིན་དངོས་གནས་སྒྲུབ་མཁན་ཡིན་ན། སྐྱབས་མགོན་རིན་པོ་ཆེ་བདེན་པ་བྱེད་ཤོག་དྲང་པོ་བྱེད་ཤོག་རེད་བ། བདེན་པ་མ་བྱེད་དྲང་པོ་མ་བྱེད་ན་སྡུག་སྐད་རྒྱབ་ཤོག་སྡུག་སྐད་རྒྱབ་ཡག་གི་ཐོབ་ཐང་ཡོད་ལབ་མཁན་དེ་ངོ་མ་སྐྱབས་མགོན་རིན་པོ་ཆེ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་མཛད་པའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་དཔེར་ན་ཆོས་སྲིད་དཔེར་ན་ཆབ་སྲིད་ཀྱི་དཔེར་ན་སྐུ་དབང་བཞེས་བསྡད་པའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་ལ་ད་ང་ཚོ་གིས་སྐྱོན་བརྗོད་བྱེད་ཡག་གི་ཐོབ་ཐང་ཡོད། ང་ཚོ་སྐད་རྒྱག་ཡག་གི་ཐོབ་ཐང་ཡོད། ང་ཚོ་སྡུག་སྐད་རྒྱག་ཡག་གི་ཐོབ་ཐང་ཡོད་ཟེར་ལབ་པ་རེད། དེ་ནས་ད་ལྟ་ན་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དཔེར་ན་སྲིད་སྐྱོང་ཡིན་ལབ་ཡོད་དེ། ཁོ་ད་ལྟ་ད་བོད་མི་མང་གི་ཡར་དཔེར་ན་ཅིག་བསྐོས་བྱ་ཆོག་གི་སྲིད་སྐྱོང་གི་མིང་ཁྱེར་བསྡད་ཡིན་དཔེར་ན་ད་ལོ་ག་ཚོད་ཀྱི་ལོ་བཞི་ལྔ་ཅིག་ཁོ་རང་ག་དེ་བསྡད་པ་ཡིན་ན་ད་དེ་ལ་ཁོས་ལས་ཀ་ལས་ཀྱང་བདེན་པ་དོན་གྱི་དྲང་པོ་དྲང་གཞག་སྒོ་ནས་ད་ཕྱིན་པ་ཡིན་ན། ད་ཁོ་ལ་ཅིག་སྲིད་སྐྱོང་གི་དཔེར་ན་ད་འདུ་ཤེས་འདྲ་བོ་དང་ང་འདྲ་བོ་ཅིག་ཆ་བཞག་པ་ནི་ངས་ཁོ་ལ་སྲིད་སྐྱོང་གི་འདུ་ཤེས་རྩ་བ་ཉིད་ནས་མེད་ད། དང་པོ་རང་ནས་བཅའ་ཁྲིམས་ཁོ་རང་མགོ་ནས་མཇུག་བར་དུ་མགོ་མཇུག་ཀློག་ཚར་བ། དེ་སོང་ཙང་ཁོ་སྲིད་སྐྱོང་ཡང་དག་རྩ་བ་ཉིད་ནས་ཆགས་ཡ་ཡོད་མ་རེད་ད། དེ་སོང་ཙང་ངའི་ཕྱོགས་ནས་ཁ་ཚོན་ངོ་མ་ལབ་ཡིན་པ་རྩ་བ་ཉིད་ནས་ཁོ་རང་སྲིད་སྐྱོང་ཁས་ལེན་བྱེད་ཀྱི་མེད། ཁས་ལེན་མི་བྱེད་དགོས་ལ་ག་ལ་ང་ལ་དགོས་པ་རྒྱུ་མཚན་ཡོད་རེད་རོ། བཅའ་ཁྲིམས་མགོ་ནས་མཇུག་བར་དུ་བས་ན་རྩ་བ་ཉིད་ནས་ཁོ་རང་དམ་འབུལ་བཞེས་ས་གི་གཏན་ཁྱོན་ནས་མེད་པ་རོ། གཏན་ཁྱོན་ནས་མེད་ས་ཁོས་ཀྱི་སྒོ་ནས་ཁྲིམས་ཞིབ་པ་རྫུན་མ་གསུམ། དེའི་མདུན་ནས་དམ་འབུལ་ལེན་རོ། ཁྲིམས་ཞིབ་པ་རྫུན་མ་གསུམ་དེ་ལ་དམ་འབུལ་སྤྲད་ཀྱི་སྐུ་དབང་ཟེར་ན་དབང་ཆ་ཁྱོན་ནས་ཁོ་རང་ཡོད་མ་རེད། རོ། ང་རང་ཚོ་དངོས་གནས་ཁོ་རང་གི་སྤྱི་འཐུས་རྣམ་པ་མང་མོས་འོས་བསྡུའི་ཐོག་ནས་གནས་དབྱུང་བཏང་ཟིན་པ་རེད། གནས་དབྱུང་བཏང་ཟིན་པ་སྐབས་སུ་ང་ཚོ་བཅའ་ཁྲིམས་དེ་ཚོ་མགོ་ནས་མཇུག་ཀློག་པ་མགོ་ནས་མཇུག་བར་དུ་མར་ཀློག་པ་ཡིན་ན། རོ། དེ་ཚོ་ཆ་ཚང་ཡོད་རེད། གནས་དབྱུང་བཏང་ཟིན་པའི་སྐབས་སུ་བོད་མིའི་སྒྲིག་འཛུགས་ཀྱི་དཔེར་ན་ཅིག་གླ་ཕོགས་བཞེས་ཆོག་གི་མེད་པ། ལས་འགུལ་དཔེར་ན་མུ་མཐུད་ནས་དཔེར་ན་ཅིག་བསྐྱངས་ཆོག་གི་མེད་པ། དེ་ཚོ་ཚང་མ། དེ་ནས་ད་ཅིག་ཆེས་མཐོའི་ཁྲིམས་ཁང་ནང་ལ་དངོས་གནས་ཁྲིམས་ཞིབ་པ་དཔེར་ན་མིང་དོན་མཐུན་པའི་ཁྲིམས་ཞིབ་པ་མེད་པ་ཡིན་ན་སྤེན་པ་ཚེ་རིང་དམ་འབུལ་ལེན་ས་གི་དཔེར་ན་ས་ཞིག་དཔེར་ན་ས་ཞིག་ག་བ་ཡོད་རེད། སྤེན་པ་ཚེ་རིང་དམ་འབུལ་ག་འདྲ་སེ་ལེན་པ་རེད། ངས་སྤེན་པ་ཚེ་རིང་མ་དགའ་བའི་རྒྱུ་མཚན་ལབ་མ་ད། སྐྱབས་མགོན་རིན་པོ་ཆེ་བདེན་པ་བྱེད་ཤོག་དྲང་པོ་བྱེད་ཤོག་དངོས་གནས་ཁོ་ར་རོ་བ། དེ་སོང་ནས་ཅི། མིའི་དབང་སྒྱུར་དུ་འགྲོ་རྒྱུ་ཡོད་རྒྱུ་མ་རེད་རོ་བ། ང་རང་ཚོ་ཁྲིམས་ཀྱི་དབང་སྒྱུར་དུ་འགྲོ་དགོས་ལ་ད་ཁྲིམས་ཀྱི་དབང་སྒྱུར་དུ་ཕྱིན་པ་ཡིན་ན། དེ་ཁྲིམས་དང་འགལ་གྱི་ཡོད་རེད་བ། དེ་སོང་ད་ད་དེ་འདྲའི་ཕྱིན་ནས་ད་སྤེན་པ་ཚེ་རིང་ཁོ་རང་ཡིན་ནི་ཡ་ད་སེ་སོ་པ་དེ་ཚོ་གི་དཔུང་སྒྲིག་འདྲ་བོ་བྱས་དེ་ཀྱང་ད་ནང་མི་མང་གི་ད་རྒྱབ་སྐྱོར་བྱས། ད་ག་རེ་བྱས། གྲངས་ཀྱི་སྒོ་ནས་ད་ཁོ་ཐོབ་ཆོག་རེད་མ་གཏོགས་ཡིན་ན་ཡང་ཁོ་ལ་བླུག་མཁན་གྱི་མི་དེ་ཚོ་ཅག་ལ་དཔེར་ན་རྒྱབ་རྟེན་ཚད་མ་བལྟ་དགོས་རོ། མི་དེ་ཚོ་གི་དཔེར་ན་ཅིག་ག་འདྲ་འདུག་གཤིས་རྒྱུད་དེ་ཚོ་ག་འདྲ་རེད་ཤག་མི་དེ་ཚོ་གཤིས་ཀ་ག་འདྲ་རེད་ཤག་སྤྱོད་པ་ག་འདྲ་རེད་ཤག་འོ་ད་དེ་འདྲ་ལ་བལྟས་པ་ཡིན་ན། ཡིན་ནའི་ཁོ་རང་ཡིན་ནའི་ཡང་བཞག་མཁན་དེ་ཚོ་ཚང་མ་ད་ཅིག་དཔུང་སྒྲིག་བྱས་ནས་རོ། དཔུང་སྒྲིག་བྱས་ནས་ད་ནི་ཡར་ཁོ་རང་ཡར་སླེབས་ཆོག་རེད་མ་གཏོགས་ཁོ་དངོས་གནས་ཁོ་རང་ཅིག་ཁྲིམས་དེ་དངོས་གནས་ཁོ་ལས་སྒྲིག་གཞི་གོང་དུ་བཀུར་བྱས་ནས་ཅིག་ཁྲིམས་ཞིབ་པ་ཡང་དག་པ་དཔེར་ན་ཅིག་དམ་འབུལ་ལེན་ས་དེ་ཚོ་དེའི་མདུན་ནས་དམ་འབུལ་ལེན་དམ་འབུལ་བཞེས། ཁོ་རང་དཔེར་ན་ཅིག་དེ་འདྲ་བྱས་ནས་ཡར་དཔེར་ན་སྲིད་སྐྱོང་སླེབས་ཆོག་ཡིན་ན་ངས་སྲིད་སྐྱོང་ཁས་ལེན་གྱི་མེད་ལབ་ན་འགྲིག་གི་མ་རེད་བ་ཡ། དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་མ་རེད། ཅེས་བོད་མི་ཡོངས་སུ་རྫོགས་པའི་དངོས་གནས་ཁོ་རང་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་མང་མོས་ཀྱི་དེ་ཡང་མང་མོས་ཐོག་ནས་ཅིག་ད་ཅིག་ཡ་འོས་འདེམས་བྱས་ནས་ཁོ་ཡར་ཐོབ་ཆོག་ཡིན་ན་དེ་ལ་གུས་ཞབས་དང་བརྩི་བཀུར་བྱེད་དགོས་རེད་བ། ངས་བྱེད་ཀྱི་མེད་ངས་ཀྱི་ཁས་ལེན་གྱི་མེད་ལབ་སོང་ན་དེ་ང་ཚོ་བོད་རིགས་སྤུན་ཟླ་ལ་དཔེར་ན་གུས་ཞབས་དང་བརྩི་བཀུར་མེད་པ་དང་གཅིག་པ་གཅིག་རྐྱང་རེད། བོད་རིགས་སྤུན་ཟླ་དངོས་གནས་ཁོ་རང་གཤིས་རྒྱུད་དྲང་པོ། དངོས་གནས་ཁོ་རང་ཅིག་གཤིས་རྒྱུད་དྲང་པོའི་ངང་ནས་དཔེར་ན་ཡར་འདེམས་བསྐོ་བྱས་ནས་ཁོ་ཡར་སླེབས་ཆོག་ཡིན་ན་སྲིད་སྐྱོང་ཁས་ལེན་དགོས། དེ་སླེབས་ཆོག་མ་རེད་བ། དེ་སོང་ཙང་ངས་ཁོ་ལ་སྲིད་སྐྱོང་གི་འདུ་ཤེས་རྩ་བ་ཉིད་ནས་མེད། ད་ཁོ་རང་རྫོགས་འགྲོ་ཡོད་ར། རེད་པ་དང་མ་རྫོགས་པ་དང་ངས་ཁོ་ཡར་སླེབས་དུས་ནས་ངས་ཁོ་རང་སྐད་ཆ་དྲང་པོ་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་བཤད་ས་ཡིན། ངས་ཉི་མ་དེ་རིང་ནས་ཁྱོད་ལ་དངོས་གནས་སྲིད་སྐྱོང་གི་འདུ་ཤེས་རྩ་བ་ཉིད་ནས་མེད་ད། རེད་བ། ཡིན་ན་དེ་ཁྱོད་རང་ངའི་སྒེར་གྱི་སྒོ་ནས་མ་དགའ་བའི་རྒྱུ་མཚན་རྩ་བ་ཉིད་ནས་མེད། རེད་བ། ཁྱོད་རང་གི་ཁྲིམས་དང་སྒྲིག་གཞི་གོང་དུ་བཀུར་མ། ཁྲིམས་དང་སྒྲིག་གཞི་ལབ་མཁན་དེ་རྡོག་རོལ་བཏང་ཚར་སོང་ན་དེ་ནས་དེ་ལ་རྩ་བ་ཉིད་ནས་ཁོ་རང་མིག་གིས་ད་འདུ་ཤེས་བཞག་ཡོད་པ་ཡོད་མ་རེད། རེད་བ། དེ་སོང་ན་ད་ཅིག་སྲིད་སྐྱོང་ལབ་མཁན་དེ་དཔེར་ན་ཧ་ལས་ཀྱི་དཔེར་ན། ཅིག་གོ་གནས་དེ་ཚོ་དཔེ་རྩ་ཆེན་པོ་དེ་དེ་ཚོ་ཧ་ལས་རྩ་ཆེན་པོ་རེད་བ། དེ་བདེན་པ་དོན་དྲང་པོ་དྲང་རྐྱང་གི་དཔེར་ན་མི་གཅིག་ནི་ཡར་སླེབས་བྱས་ནས་དངོས་གནས་ཁོ་རང་ཅིག་གཤིས་རྒྱུད་དྲང་པོ་སྒོ་ནས་ལས་འགུལ་སྤེལ་ནས་དེ་གོ་གནས་སྒང་ལ་བཞུགས་མཁན་དེ་ཚོ་ལ་ཧ་ལས་ཀྱི་གུས་ཞབས་དང་བརྩི་བཀུར་བྱེད་དགོས་དང་དགོས་རེད་བ། ཡིན་ན་ཡང་ཁོ་རང་ཡར་སླེབས་སྟངས་ག་འདྲ་ཞིག་སླེབས། སླེབས་ཚར་བའི་རྗེས་སུ་ཁོའི་ལས་འགུལ་སྤེལ་སྟངས་ག་དུས་ཡིན་ན་དཔེར་ན་ཆོལ་ཁ་གི་བར་དུ་ལ་ཉེ་རིང་ཆགས་སྡང་གཅིག་པུ་གི་གཏམ་བཤད་བྱེད་ཡ། དང་པོ་ཡར་སླེབས་ཚར་དུས་ཁོ་རང་གི་དམིགས་ཡུལ་ག་རེ་ཡིན་པ་ད་ཁོ་རང་། མདོ་སྟོད་ཀྱི་མི་ལག་པ་བརྐྱངས་ཤོག་ལབ་ཡ་ཅིག་དེའི་སྐབས་སུ་ནི་ཁོ་རང་གི་ཡར་སླེབས་ཡ་དེ་ད་མདོ་སྟོད་ལ་དངོས་གནས་ཁོ་རང་དགྲ་ཡི་གི་འདུ་ཤེས་བཞག་ཡ་རེད་བ། མདོ་སྟོད་མི་མང་ལ་དཔེར་ན་དམའ་འབེབས་བྱེད་ཡ་གཉའ་གནོན་བྱེད་ཡ་ཁོ་རང་གི་དཔེར་ན་དམིགས་ཡུལ་ཡིན་པ་དེ་དང་པོ་རང་ཉི་མ་གཅིག་གཉིས་ཁོ་རང་དཔེར་ན་ཅིག་ཡར་སྲིད་སྐྱོང་ཡིན་ཟེར་ད་ཁོ་ཡིན་ནི་ཡ་ཁྲི་སྒང་ལ་ཡར་དཔེར་ན་གཡོ་སྒྱུ་ཁྲམ་གསུམ་སྒོ་ནས་ཡིན་ནི་ཡར་བསྡད་ཚར་བའི་སྐབས་སུ་ཁོ་ཉི་མ་གཅིག་གཉིས་ནང་ལ་ང་ཚོ་ཧ་གོ་ཚར་སོང་བ་རེད་བ། ད་དེའི་རྗེས་ནས་དེ་ནི་ཁོས་ད་ག་ཚོད་ག་ཚོད་བཤད་ཡོད་རེད་བ། དེ་ནི་ཁོ་ཡིན་ནི་ཡར་སླེབས་དགོས་ཡ་དེ་བོད་ཀྱི་དཔེར་ན་སྤྱི་བའི་བོད་ཀྱི་རྩ་དོན་སྒྲུབ་ཡ་དང་བོད་མི་རིགས་ལ་ཤ་ཚ་སེམས་ལ་ཡོད་པའི་རྒྱུ་མཚན་གྱིས་རེད་འདུག་དང་མི་འདུག་ཁོའི་ཀུན་སློང་ག་རེ་ཡིན་པ་དེ་ཨ་ནི་ནིའུ་ཡོག་ནས་བཤད་ཡོད་རེད་བ། ད་ལྟ་གི་རྒྱ་ནག་གི་ཆ་ཤས་ཆགས་བསྡད་པའི་བོད་དེ། ད་ལྟ་གི་རྒྱ་ནག་གི་ཆ་ཤས་ཆགས་བསྡད་པའི་བོད་དེ་ལབ་པའི་སྐབས་སུ། དེ་ང་རང་ཚོ་ད་བོད་མི་རིགས་ཀྱི་དཔེར་ན་རྩ་དོན་སྒྲུབ་མཁན་གྱི་མི་གཅིག་གི་ཁ་ནས་དཔེར་ན། དེ་ནི་སྲིད་སྐྱོང་གི་ད་དེ་གཏམ་བཤད་རེད་བས། སྐྱབས་མགོན་རིན་པོ་ཆེ་གིས་དཔེར་ན། དུས་གསུམ་དཔེར་ན་ང་ཚོ་ད་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་དེ་ཁས་ལེན་པའི་རྩ་བ་ཉིད་ནས་ཁོ་རང་ངོས་ལེན་བྱེད་ཐབས་མེད་ཟེར་ན། སྐྱབས་མགོན་རིན་པོ་ཆེ་ཆུ་ཚོད་2་ཀྱི་དབུ་ཁྲིད་མཛད་བསྡད་པའི་སྐབས་སུ་སྐྱབས་མགོན་གྱིས་དེ་འདྲ་གསུང་གི་རེད་བ། དེ་ནི་ཁོ་སྐྱབས་མགོན་རིན་པོ་ཆེ་ཅིག་ཡང་སྲིད་ཀྱི་དཔེར་ན་ད་ཅིག་དེ་ངོས་འཛིན་གནང་ཡི་གི་དཔེར་ན་དབང་ཆ་འདྲ་བོ་ལབ་དགོས་ར། དེ་ཕལ་ཆེར་རྒྱ་ནག་ལ་ཡོད་མདོག་མདོག་ཁོས་རྒྱ་ནག་སྤྲད་ཡིན་མདོག་མདོག་སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུས་པ་ཡིན་ན་རྒྱ་ནག་གིས་དེ་འདྲ་འདྲ་བོ་བྱས་ནས་དེ་ནི། ད་དེ་ཡི་ག་ལ་དེ། བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་དཔེར་ན་སྐུ་དབང་དང་དེ་ཚོ་ཚང་མ་དེ་ནས་ད་སྤེན་པ་ཚེ་རིང་ཁོ་རང་གི་སྒེར་གྱི་དཔེར་ན་ད་སྒེར་གཅོད་དཔེར་ན་བེད་སྤྱོད་བཏང་འདུག་རེད་བ། ད་དེ་འདྲ་ཅིག་སླེབས་འདུག་བ། ད་ལྟ་ན་ང་ཚོ་ཀྱི་བོད་མི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཚོའི་མིང་ཞུ་བོ་ཅིག་ཁྱེར་བསྡད་ན་མ་བསྡད་ན། ད་ཁོ་རང་འདྲ་བོ་ཆ་བཞག་པ་ལྟ་དང་། ཨ་ནུ་ཐང་བསོད་ནམས་ལབ་མཁན་དེ་ཉམས་པ་སླར་གསོ་ལ་ཉམས་པ་སླར་གསོ་ལབ་མཁན་དེ་ང་ཚོ་ཉམས་པ་སླར་གསོ་ལ་ང་ཚོ་སྒེར་གྱི་ཚོགས་པ་གང་ཡང་མ་རེད། བདེན་པ་བདེན་དོན་དྲང་པོ་དྲང་རྐྱང་ལམ་ཁ་ལ་ཕེབས་མཁན། ཆོལ་ཁ་དང་ཆོས་བརྒྱུད་ང་ཚོ་མདོ་སྟོད་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དེ་མ་ཡིན་པའི་བྱང་ཨ་རི་གི་དཔེར་ན་སྤྱི་འཐུས་ཅིག་ཡོད། ཨོ་ཁོང་ཚོ་བྱས་ན་བདེན་པ་བདེན་དོན་དྲང་པོ་དྲང་རྐྱང་ལམ་ཁ་ལ་ཕེབས་མཁན་དེ་ཚོ་ལ་སྐྱབས་བཅོལ་བྱེད་ཡག་གི་ཆེད་དུ། དེ་ཚོ་ལ་སྐྱབས་བཅོལ་བྱས་ནས་དངོས་གནས་ཁོ་རང་བདེན་པ་ལ་རྒྱལ་ཁ་ཐོབ་ཡག་གི་ཆེད་དུ་ང་ཚོ་གི་ཉམས་པ་སླར་གསོ་གི་ལས་འགུལ་འདི་ཚོགས་པ་དེ་བཙུགས་པ་རེད་མ་གཏོགས། ཉམས་པ་སླར་གསོ་གི་ཚོགས་པ་ལབ་མཁན་དེ་ང་ཚོ་སྒེར་གྱི་ཚོགས་པ་གང་ཡང་མ་རེད། ང་ཚོ་སྒེར་ལ་དམིགས་བསལ་གྱི་ང་ཚོ་ཕན་ཐོགས་ཡག་ཆེད་དུ་ང་ཚོ་སྒེར་གྱི་དཔེར་ན་ཅིག་ག་ལབ་ད་ཅིག་ཁེ་ཕན་སྒྲུབ་ས་གི་དཔེར་ན་ཚོགས་པ་ཞིག་གང་ཡང་མ་རེད། ད་དེའི་ནང་ལ་དངོས་གནས་ཁོ་རང་ཅིག་ལས་འགུལ་སྤེལ་ག་དུས་ན་ཅིག་ད་དེའི་ནང་ནས་ང་ཚོ་མི་ཟླ་དྲུག་བདུན་བརྒྱད་ཞིག་ཡོད་རེད། ད་དང་པོ་དཔེར་ན་བསོད་ནམས་ཨ་ནུ་ཐང་བསྟན་འཛིན་ལུང་རྟོགས། དེ་མ་ཡིན་པ་དེ་ནས་ཚེ་བརྟན་དོན་གྲུབ། དེ་འདྲ་བྱས་ན་ང་ཚོ་ད་མི་ཟླ་དྲུག་ཙམ་ཅིག་ཡོད་རེད། དྲུག་བདུན་ཅིག་ཡོད་རེད། དེ་ནས་ད་སྤེན་པ་ཚེ་རིང་གིས་མ་ཉེས་ཁ་གཡོག་གཞི་མེད་སྐྱོན་འཛུགས། སྐྱབས་མགོན་རིན་པོ་ཆེ་ལ་དཔེར་ན་ཅིག་མཚན་སྨད་ཞུས་ཡོད་རེད། ཨ་ནུ་ཐང་གིས། ཨ་ནུ་ཐང་གི་རྩོམ་དེ་ལ་ཡག་པོ་ཅིག་ཀློག་དང་མགོ་ནས་མཇུག་བར་དུ། དེའི་ནང་ལ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ག་རེ་ཞུས་ཡོད་རེད། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་ཕྱོགས་ངས་ནི་ཚིག་གཅིག་མཐོང་མ་སོང་ལ་དྲང་པོ་ཡིན། ལོ་སྟོབས་ན་ཅིག་དཔེ་ཆ་དེ་ཡིན། དེའི་ནང་ལ་དངོས་གནས་ཁོ་རང་སྐྱབས་མགོན་རིན་པོ་ཆེ་ལ་དཔེར་ན་ཅིག་མཚན་སྨད་ཞུ་ཕྱོགས་ཀྱི། སྐྱབས་མགོན་རིན་པོ་ཆེ་ལ་དཔེར་ན་ཅིག་ཟུར་ཟ་བྱེད་ཕྱོགས་ཀྱི་ཚིག་ཡོད་ན་ཧ་མ་གོ་རྩ་བ་ཉིད་ནས་ཡོད་མ་རེད། ངས་མགོ་ནས་མཇུག་བར་དུ་ཀློག་ཡིན། དེའི་ནང་ལ་སྐྱབས་མགོན་རིན་པོ་ཆེ་ལ་དམིགས་བསལ་གྱི་དཔེར་ན་ཅིག་ཟུར་ཟ་བྱེད་ཕྱོགས་དང་མཚན་སྨད་ཞུ་ཕྱོགས་གང་ཡང་མཐོང་མ་སོང་། དེ་ཙམ་ལ་སྤེན་པ་ཚེ་རིང་ཁོ་རང་གིས་ད། ཨ་ནུ་ཐང་དཔེར་ན་སྐྱབས་མགོན་རིན་པོ་ཆེ་ལ་དཔེར་ན་མཇལ་ཁ་མ་བཏང་བ་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད་མ་རེད་མདོག་མདོག་འདྲ་བོ་ཅིག་ད་ཁོས་དེ་འདྲ་བོ་ཅིག་ད་ཁོས་བསམ་བྱས་ན་མ་བཏང་རོགས། ད་ཁོ་རང་སྐྱབས་མགོན་རིན་པོ་ཆེ་ལ་དད་པ་ག་ཚོད་ཡོད་ས་རེད། ཁོ་རང་གི་སྐད་ཆ་བཤད་སྟངས་སྔ་ཕྱི་བར་གསུམ་དུ་སྐད་ཆ་བཤད་སྟངས་དང་ལས་འགུལ་སྤེལ་སྟངས་ཅིག་ལྟ་དང་། མི་ཧམ་པ་མི་ཧམ་ཆེན་རེད་བ། ད་དུང་ཁོ་མོ་ཊ་ནང་བཞུགས་ཀྱི་མོ་ཊ་རྫིག་པོ་ཞིག་ང་ཚོ་ད་ཅིག་བཙན་བྱོལ་བོད་གཞུང་གི་མོ་ཊ་ནང་འགྲོ། མི་དེ་ཚོ་གིས་ད་ང་ཚོ་གི་ཅིག་ད་བཤད་བདེ་དང་མ་བདེ་ན་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་དཔེར་ན་ཅིག་གསར་འགྱུར་ཡར་མར་དཔེར་ན་འགྲེམས་སྤེལ་བྱེད་མཁན་ཅིག་ར་ཁྱབ་སྤེལ་བྱེད་མཁན་དེ་ཚོ་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་ཡོད་མ་རེད། ག་དུས་ཡིན་ན་ཅིག་རྐུབ་ལ་མར་འབྱར་བསྡད་ཅིག་ར་དེ་ཅིག་བོད་མི་སྒྲིག་འཛུགས་ཀྱི་ད་ཅིག་ལས་འགུལ་དཔེར་ན་བདེན་པ་མ་བྱེད་པ་དང་དྲང་པོ་མ་བྱེད་པ་དེ་ནས་དེ་ཚོ་རྩ་བ་ཉིད་ནས་ཁོ་རང་ཁྱབ་བསྒྲགས་ཁོ་རང་བྱེད་ཁོ་རང་ཤེས་མ་རེད། ཁྱབ་བསྒྲགས་བྱས་པ་ངས་གོ་ཁོ་རང་མ་མྱོང་། ད་ཨོ་ལེ་གོ་མ་མྱོང་། སྐད་ཆ་དེ་ད་དུང་སྤེན་པ་ཚེ་རིང་ང་ད་སྐྱབས་མགོན་རིན་པོ་ཆེ་དཔེ་ཡག་པོ་ད་འགྲིག་ཤག་འགྲིག་ཤག་གསུངས་འདུག་སྐྱབས་མགོན་རིན་པོ་ཆེ་འགྲིག་ཤག་ག་འདྲས་གསུངས་ཤེས་ཀྱི་རེད། སྐྱབས་མགོན་རིན་པོ་ཆེ་ལ་གཞན་སེམས་ཆོས་པའི་མངོན་ཤེས་ཡོད་ན། སྐྱབས་མགོན་རིན་པོ་ཆེ་འགྲིག་ཤེས་ཀྱི་རེད་རྩ་བ་ཉིད་ནས་ག་རེ་གསུངས་ཤེས་ཡ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་མར་ཕེབས་དང་། སྤེན་པ་ཚེ་རིང་ཁོ་རང་གི་བཀའ་ཤག་ཅིག་ལྟ་དང་། བཀའ་བློན་གྲངས་ག་ཚོད་འདུག་ནམ་རྒྱུན་བཀའ་བློན་གྲངས་ག་ཚོད་ཚང་དགོས་རེད། མང་གཙོ་གི་ལམ་ལུགས་ཀྱི་དབང་དུ་བྱས་ང་ཚོ་ལ་སྐྱབས་མགོན་རིན་པོ་ཆེས་མང་གཙོའི་གསོལ་རས་གནང་ཡོད་རེད། མང་གཙོ་གི་ལམ་ལ་རྗེས་སུ་འགྲོ་དགོས་ཀྱི་ཡོད་རེད། ད་མང་གཙོ་སུ་གི་ལུགས་སྲོལ་རེད། མི་གཅིག་གིས་དཔེར་ན་རེད་བ། བཀའ་བློན་གསུམ་བཞི་གཅིག་གིས་དཔེར་ན་གོ་གནས་བཟུང་བསྡད་དེ་མང་གཙོ་ག་གི་མང་གཙོ་རེད། དེ་ནས་སྐྱབས་མགོན་རིན་པོ་ཆེ་མར་ཅིག་ཕེབས་བྱས་དང་དེ་ནས་སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་རང་ད་བཀའ་ཤག་དེ་ཚོ་བཀའ་ཤག་ནང་ལ་གི་བཀའ་བློན་དེ་ཚོ་ག་འདྲས་འདུག་ད་ལྟ་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ད་གནས་སྟངས་ག་འདྲས་ཆགས་ཤག་དེ་ནས་སྐྱབས་མགོན་རིན་པོ་ཆེ་ད་འགྲིག་འདུག་དང་མི་འདུག་དེ་སྐྱབས་མགོན་རིན་པོ་ཆེ་དགོངས་ཀྱི་རེད་བ། ད་དུང་ཧམ་པ་བཤད་ན་འགྲིག་འདུག་སྐྱབས་མགོན་རིན་པོ་ཆེ་འགྲིག་ཤག་གསུངས་འདུག་དེ་ནས་ད་སྐྱབས་མགོན་རིན་པོ་ཆེ་འགྲིག་མི་འདུག་གསུང་ཡ་གི་དུས་ཚོད་ཁོ་རང་ཡོད་མ་རེད། བཀའ་བློན་གྲངས་མ་ཚང་བ་བྱས། ལོ་ཕལ་ཆེར་བཞི་ལྷག་ཕལ་ཆེར་ལོ་བཞི་མ་རིམ་ས་ཞིག་དེ་ནི་ཁྲིམས་ཁང་སྟོང་པ་སྟོང་རྐྱང་ལྷག་རེད། དེའི་ཁྲིམས་ཁང་སྟོང་པ་ལྷག་དགོས་ཡ་དེ་ལས་འགུལ་སྤེལ་མཁན་ཁོ་རང་ཚོ་རེད། ད་དེ་འདྲ་བྱས་ནས་ང་ཚོ་འུ་ཐུག་བསྡད་པའི་སྐབས་སུ་ཅིག་ཉམ་ཐག་པའི་དཔེར་ན། གནས་སྟངས་འདི་འདྲ་ཅིག་ལ་ད་དུང་སྐྱབས་མགོན་རིན་པོ་ཆེ་འགྲིག་ཤག་འགྲིག་ཤག་གསུང་དགོས་ཡོད་ན་དེ་ནི་མ་འགྲིག་པའི་དུས་ཚོད་ག་དུས་ཡོད་རེད་ད། ང་ད་དེ་འདྲ་འདྲ་བོ་ཅིག་ལས་འགུལ་འདྲ་བོ་རྐྱང་སྤེལ་བསྡད་ཀྱི་འདུག་བ། དེ་སོང་ཙང་ད་ང་ཚོ་བོད་རིགས་སྤུན་ཟླ་དེ་ཚོ་ད་ཁོ་ནི་གཉིད་སད་ཀྱི་དུས་ཚོད་སླེབས་ཡོད་རེད་ད། དངོས་གནས་ཁོ་རང་ཅིག་གྲོས་ཚོགས་ནང་ལ་དངོས་གནས་ཁོ་རང་ཅིག་ག་དུས་ཡིན་ན་དཔུང་སྒྲིག་གི་དཔེར་ན་ལས་ཀ་བྱེད་དེ་ཡིན་རྐྱང་རེད་འདུག་བ། བདེན་པ་དོན་ཀྱང་དྲང་པོ་དྲང་རྐྱང་གསུང་མཁན་དེ་ཚོ་ལ་དཔེར་ན་ག་དུས་གཉའ་གནོན་བྱེད་ཡ། དེ་ཚོ་ལ་དཔེར་ན་ཅིག་ག་དུས་ཡིན་ན་ཟུར་ཟ་བྱེད་ཡ། ཨོ་ད་དེ་འདྲ་བྱེད་དེ་ཡིན་རྐྱང་རེད་འདུག་བ། དེ་སོང་ཙང་། ད་དེ་ཚོ་དངོས་གནས་དེ་འདྲ་བྱེད་དུས་པ་ག་ཚོ་ང་ཚོ་ལངས་དགོས་ཀྱི་འདུག་ད་དངོས་གནས་ལངས་དགོས་ཀྱི་འདུག་དེ་ཚོ་མ་ལངས་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད་ད། ང་རང་ཚོ་འདུས་སྡོད་ཀྱི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ཚོ་ང་རང་ཚོ་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་རེད། ཁོང་རྣམ་པ་ལ་མ་ཉེས་ཁ་གཡོག་གཞི་མེད་སྐྱོན་འཛུགས་ད་ག་ས་དཔེར་ན་ཅིག་ཟུར་ཟ་བྱེད་བསྡད་པ་ག་ཚོ་ང་འདྲ་བོ་ཅིག་ངས་རྩ་བ་ཉིད་ནས་ཁོ་རང་བཟོད་སྒོམ་བྱེད་ཀྱི་མ་རེད་ད། ད་ལྟ་བར་དུ་དངོས་གནས་ཁོ་རང་ཅིག་གྲོས་ཚོགས་དཔེར་ན་འགོ་ཚུགས་ནས་གྲོས་ཚོགས་ག་དུས་ཚོགས་པ་ཡིན་ན་ཅིག་མ་ཉེས་ཁ་གཡོག་དེ་གཞི་མེད་སྐྱོན་འཛུགས་བྱས་སོང་ཟེར་ན་ངས་རྩ་བ་ཉིད་ནས་ཁོ་རང་འདི་བྱེད་ཀྱི་མ་རེད་ད། ཁོང་རྣམ་པའི་རྒྱབ་ལ་བཞེངས་བཞག་བཞག་དེ་བཞེངས་དགོས་ཀྱི་རེད། ཁོང་རྣམ་པ་ང་རང་ཚོ་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ། ཁོང་རྣམ་པ་དཔེར་ན་གསུང་བཤད་གནང་དགོས་ཡ་ཕྱག་ལས་གནང་དགོས་ཡ་དེ་ང་རང་ཚོ་གི་དཔེར་ན་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་བྱེད་དགོས་རེད། སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ལ་དུ་ཕྱག་ལས་གནང་དུ་གཅིག་པོ་མ་ཡིན་པ། དེ་མ་ཡིན་པ་དཀའ་ངལ་འཕྲད་པའི་སྐབས་སུ་རྒྱབ་ལ་ལངས་བྱས་ནས་རྒྱབ་སྐྱོར་བྱེད་དགོས་རེད། བདེན་པ་ལ་དངོས་གནས་ཁོ་རང་རྒྱབ་སྐྱོར་བྱེད་དགོས་རེད། བདེན་པ་ལ་རྒྱལ་ཁ་ཐོབ་ཡས་ཀྱི་ཆེད་དུ་རྒྱབ་སྐྱོར་བྱེད་དགོས་རེད། ཨོ་ད་དེ་བྱས་ཏེ་ང་ཚོ་ཉུང་རུ་ཉུང་འགྲོ་གི་འདུག་ཨ། ཡང་ཙང་ད་ཅིག་མང་ཆེ་ཅིག་ད་བཤད་བསྡད་ན་མ་བསྡད་ན། སོ་སོ་གི་གྲོད་ཁོག་དེ་ད་མ་རྒྱག་འགྲོ་དེ་རྐྱང་རེད་འདུག་ཨ། འཚོ་རྟེན་སྒྲུབ་དེ་ཡིན་རྐྱང་། སྐྱེ་དམན་སྤུ་གུ་ཁ་མ་གསོས། དེ་ནས་སོ་སོ་གི་དཔེར་ན་སྦ་ཁུག་ནང་ལ་པེ་ཤག་དེ་གཅིག་པོ་མ་གཏོགས། ཁ་ནས་བོད་སྤྱི་བ་ཁ་ནས་བོད་ཀྱི་རྩ་དོན། བོད་རང་བཙན། བོད་རྒྱལ་ཁབ་ལབ་མཁན་དེ་མ་གཏོགས། བརྒྱ་ཆ་65 70 ད་བརྒྱ་ཆ་65ལབ་བྱས་ན་ངས་རྒྱལ་བ་རིན་པོ་ཆེ་སྐོར་པ་མགོ་འཁོར་ནས་མ་ད་གི་མ་འགྲིག་རྩ་བ་ཉིད་ནས་ཡོད་མ་རེད་ད། ཁྱོད་རང་ཚོ་འཚོ་རྟེན་སྒྲུབ་ཡ་དང་གཅིག་པེ་ཤག་གི་སྒོ་དང་རྒྱལ་ཁབ་སྒོ་ལ་ནི་ངས་ཇོ་བོ་རོང་པ་ལ་སོང་ངས་པེ་ཤག་དགོས་མཁན་དེ་མང་ང་ངས་དོན་ས་རེད་ལ་ཡིན་དེ་ངས་བརྒྱ་ཆ་100ནས་100བཤད་ཐུབ་ས་རེད་ད། ང་རང་ལ་དགའ་བོ་ཉེ་བོ་ག་ཚོད་རེད། ངས་དགའ་བོ་ཉེ་བོ་ག་ཚོད་ངས་ཐག་རིང་པོ་བྱེད་ས་ཡིན། སོ་སོ་ཕ་ཡུལ་གཅིག་པ་རེད་ད། ཇོ་བོ་རོང་པ་རེད། མདོ་སྟོད་རེད། མདོ་སྟོད་མི་མང་རེད། མདོ་སྟོད་ཀྱི་མི་ནང་ཡོད་རེད། དཀའ་ངལ་འཕྲད་དེ་སྐབས་སུ་ཉམས་མ་གཅིག་ཁོང་ཚོ་གི་ད་འདུག་ད་མ་ལན་ཆ་ད་ཆབ་སྲིད་ནང་འཛུལ་རྒྱུ་མ་རེད། ཁ་ལོ་རེད། ཆབ་སྲིད་ནང་འཛུལ་རྒྱུ་མ་ལབ་ན། ཆབ་སྲིད་ནང་འཛུལ་ཡ་མེད་ན་དེ་ནས་ད་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་དེ་ནས་ཡར་མར་གདན་ཁུར་ཅིག་བཞག་བཞུགས་རོགས། འོས་ཤོག་བླུག་ཡ་བཞག་དགོས་རོགས། ཆབ་སྲིད་ཇུས་གཏོགས་ཁྱོན་ནས་མེད་ན། ཁོང་རྣམ་པ་ཡིན་ནའི་ཡར་དཔེར་ན་ང་རང་ཚོ་གི་ད་བསྐོ་བཞག་བྱས་ནས་དེ་བྱས་བསྡད་པའི་སྐབས་སུ་ཁོང་རྣམ་པ་ལ་སྐུ་ངལ་འཕྲད་པའི་སྐབས་སུ་ང་ཚོ་རྒྱབ་སྐྱོར་བྱེད་དགོས་རེད་བ། བྱེད་དགོས་དང་དགོས། ད་གང་ཡིན་མིན་ཁོ་རང་ཚོ་ག་རེ་བྱས་ནས་བྱས། ད་ང་ཚོ་ཇུས་གཏོགས་ཡོད་མ་ལབ་ན་འགྲིག་གི་རེད་བས། དེ་སོང་ཙང་བོད་པ་གི་བསམ་བློ་བཏང་ན་དེ་རེད་བ། གསུམ་བཅུའི་དུས་དྲན་ནས་ཞུ་བའི་ཅི་དེ་ཁ་ཚོན་ངོ་མ་ལབ་ལབ་སོང་གཅིག་པ་གཅིག་རྐྱང་རེད། ཀླུ་མཁར་བྱམས་ཁ་ནས་ཐོན་པ་དེ་གསུམ་བཅུའི་དུས་དྲན་སྐད་མ་རྒྱག་འགྲིག་གི་ཡོད་མ་རེད། ཕྱི་རྒྱལ་ཁབ་མང་ཆེ་ལ་སྐྱབས་བཅོལ་ནས་བསྡད་བསྡད་པ་ག་སོ། དེ་ནས་སྐྱབས་བཅོལ་ཞུ་བའི་སྐབས་སུ་ང་ཅི་ཅི་ཅི་ཕ་ཡུལ་མེད་གཉེན་མེད་རྒྱ་མི་དྲུག་ཅག་ཅེ་དགྲ་ཡི་ཅི་བྱེད་ཉིན། དེ་ནས་ད་ཅི་ནས་ཅི། དགྲ་བོ་རྒྱ་དམར་ལ་དགོས་ནས་རྩ་བ་ཉིད་ནས་ངོ་རྒོལ་ཁྱོན་ནས་མ་བྱས་ན་ད་ཁོང་ཚོ་རྫུན་མ་རེད་ཤག་བསམ་བསམ་འདྲ་བོ་ཅིག་ཡང་ཅི། ཕྱི་རྒྱལ་ཁབ་ཀྱི་བོད་ནས་སྐྱོབ་གསོ་དེ་ཚོ་བཀག་གི་རེད་བསམ་བསམ་འདྲ་བོ་ཅིག་གི་ཀུན་སློང་དེ་འཁྱེར་ཟིན་ནས་གསུམ་བཅུའི་དུས་དྲན་ལ་སྐད་རྒྱག་ག་ལ་འགྲོ་གི་ཡོད་རེད་མ་གཏོགས། གསུམ་བཅུའི་དུས་དྲན་ལ་དངོས་གནས་ཁོ་རང་སྐད་རྒྱག་ག་དེ་ནང་བཞིན་གྱི་བོད་མི་རིགས་ལ་ཤ་ཚ་སེམས་ནང་དང་། བོད་ཀྱི་རྩ་དོན་ལ་དེ་འདྲའི་གི་དཔེར་ན་ད་ཅི། སེམས་ལ་དངོས་གནས་ཁོ་རང་གཅེས་སྤྲས་ཡོད་པ་ཡིན་ན། དེ་ནས་བདེན་པ་བདེན་རྐྱང་མ་བྱེད། དྲང་པོ་དྲང་རྐྱང་མ་བྱེད། ཨ་ནི་གྲོས་ཚོགས་ནང་ལ་ད་བསྟན་པ་བཤིག་བསྡད་པའི་སྐབས་སུ་དེ་ཚོ་རྒྱབ་དེ་ནི་དངོས་གནས་དེ་ཚོ་ལ་སྐྱོན་བརྗོད་བྱེད་དགོས་ར། དེ་ཚོ་སྐྱོན་བརྗོད་བྱེད་ཀྱི་མི་འདུག་དེ་ཚོ་སྐྱོན་བརྗོད་བྱེད་ཡ་བྱེད་མ་བྱེད་ཁོང་ཚོ་ལ་ཁེ་བཟང་དཔེར་ན་རག་ཡ་གང་ཡང་ཡོད་མ་རེད། གསུམ་བཅུའི་དུས་དྲན་སྐད་མ་རྒྱག་ན་ཨ་ནི་ཕྱིའི་རྒྱལ་ཁབ་ནང་ཡོད་པའི་སྐྱོབ་གསོ་དེ་ཆད་འགྲོ་གི་རེད། ཡང་མེད་ན་ཕྱིའི་རྒྱལ་ཁབ་ད་ཁྱོད་ཚོ་མ་ཕན་རེད་འདུག་ཁྱོད་ཚོ་རྒྱ་མི་གི་གཅིག་བྱས་གཉིས་བྱས་ལབ་མཁན་རྫུན་མ་རེད་འདུག་ཁྱོད་ཚོ་ཉི་མ་གཅིག་དགྲ་བོ་རྒྱ་མི་ལ་དཔེར་ན་ངོ་རྒོལ་བྱས་པ་མཐོང་མ་སོང་། འོ་ད་དེ་ཡང་ཅིག་ཕྱིའི་རྒྱལ་ཁབ་ཀྱི་སྐྱོབ་གསོ་རག་ཡ་གི་ཆེད་དུ་གསུམ་བཅུའི་དུས་དྲན་ལ་སྐད་རྒྱག་ནས་སྔོན་མ་འགྲོ་གི་ཡོད་རེད་ཟེར་ང་ཚོ་ལབ་སོང་། དེ་མ་འགྲོ་ན་འགྲིག་གི་མ་རེད། འོ་དེ་བདེན་པ་བདེན་རྐྱང་རེད། ད་དེ་ངས་ཡ་ལྟ་བསྡད་པའི་སྐབས་སུ། གསུམ་བཅུའི་དུས་དྲན་སྐད་རྒྱག་རྒྱག་བྱས་དེ་བསྟན་ཏེ་དེ་གདོང་པ་བསྟན་ཏེ་དེ་ཅང་ཤོ་ཨབ་བྱས་རོ། ཤོ་ཨབ་བྱས་མ་བྱས་འགྲིག་གི་མ་རེད། ཕྱིའི་རྒྱལ་ཁབ་ནས་སྐྱོབ་གསོ་བཀག་འགྲོ་གི་ར། ཡང་སྐྱེ་དམན་སྤུ་གུ་སྐྱོབ་གསོ་རེད། སྐྱེ་དམན་སྤུ་གུ་དེ་རག་མ་ར། སོ་སོ་སྐྱེ་དམན་སྤུ་གུ་གཅིག་པོ་དེ་རྩ་ཆེ་མ་གཏོགས་བོད་རྩ་དོན་ལ་བོད་ཀྱི་རྩ་དོན་ལབ་མཁན་དང་བོད་མི་རིགས་ལ་ཤ་ཚ་སེམས་ལ་ལབ་མཁན་དེ་ངས་ཇོ་བོ་རིན་པོ་ལ་སོགས་ཡོད་པ་རྩ་བ་ཉིད་ནས་ཁོ་རང་ངས་མཐོང་གི་མེད། ངོས་ལེན་ཁོ་རང་བྱེད་མེད། ངོས་ལེན་ཁོ་རང་བྱེད་མེད། ཡིད་ཆེས་ཁོ་རང་བྱེད་མེད། ཇོ་བོ་རིན་པོ་ལ་སོགས་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་ཡིན་ད། ཇོ་བོ་རིན་པོ་ཡིན་ང་རང་དགའ་བོ་ཉེ་བོ་དེ་སུ་མ་དགའ་ན་མ་དགའ་སྐྱག་པ་ཅི་ཧ་ལས་མེད། ཇོ་བོ་རིན་པོ་ལ་སོགས། ཁྱོད་རང་ཚོ་བྱེད་སྤྱོད་དེ་བྱེད་ཀྱི་འདུག་ལ། ཁྱོད་རང་ཚོ་གི་བྱ་བ་དང་སྤྱོད་པ་དེ་ངས་ཁྱོད་རང་ཚོ་གི་བྱ་བ་སྤྱོད་པ་དེ་དེ་འདྲ་རེད་འདུག་ལབ་དེ་ངས་བདེན་པ་དྲང་རྐྱང་དྲང་པོ་དྲང་རྐྱང་བཤད་དགོས་རེད། འོ་དེ་ཆེད་དུ་ད་དེ་རིང་དེ་བྱས་ད་གཙོ་བོ་དེ་བསོད་ནམས་རྡོ་རྗེ་ལགས་ཉིད་དེ་ཁོ་གི་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ལ་ད་མང་པོ་ཅིག་བཤད་བསྡད་ཀྱི་འདུག་ད་ཁྱོད་རང་སྡུག་ཁ་དེ་ཡག་པོ་བྱས་རྩོམ་ན་དྲག་འགྲིག་ཕལ་ཆེར་ད་དྲག་གི་རེད་མ་གཏོགས་ཨ་རི་ནང་ལ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་སློབ་མ་དཔེ་མང་པོ་ཡོད་རེད། ད་ཇོ་རིན་པོ་ཡོད་རེད། ཉི་མ་གཅིག་མྱང་གི་རེད། ད་ཇོ་རིན་པོ་མྱང་གི་རེད། ཁྱོད་རང་མྱང་ཚར་སོང་ན། དེ་ནས་དེའི་སྐབས་སུ་དེ་ནས་ཁྱོད་དངོས་གནས་ཁོ་རང་འགྱོད་པ་སྐྱེས་སོང་ན་དེ་ནས་འགྱོད་པ་སྐྱེས་ཏེ་ཕྱི་དྲགས་རེད་ད། དེ་སོང་ད་ངས་འདི་བཤད་ཡག་གི་ཆེད་དུ་དོན་ཡིན་པ། དེ་ནས་ད་ཅིག་ཡུ་རོབ་ཀྱི་སྤྱི་འཐུས་དེ་ཅིག་ཡར་ལངས་བྱས་ནས་ད་ཐོབ་པའི་དབང་དུ་བྱས་པ་ཡིན་ན། ཨ་ནི་རྒྱབ་སྐྱོར་ཡག་པོ་རག་དགོས་རེད་མ་གཏོགས་རྒྱབ་སྐྱོར་མ་རག་པས་ན་གྲོས་ཚོགས་ནང་ལ་ང་ཚོས་ལས་འགུལ་སྤེལ་བའི་སྐབས་སུ་ང་ཚོས་ནུས་པ་ཐོན་ཐུབ་ཀྱི་མ་རེད། ཆོས་ཕྱོགས་ཀྱི་སྤྱི་འཐུས་རྣམ་པ་རེད། དཔེར་ན་ཆོལ་ཁའི་སྤྱི་འཐུས་རྣམ་པ་དེ་ཚོ་གིས་དཔེར་ན་ནུས་པ་ཐོན་ཡོད་ལ་ང་ཚོས་མི་མང་གི་རྒྱབ་སྐྱོར་སྤྲད་དགོས་རེད། མི་མང་གི་རྒྱབ་སྐྱོར་མ་སྤྲད་ན་ཁོང་ཚོ་གཅིག་པུ་གི་ནུས་པ་བཏོན་ཡ་ཡོད་མ་རེད། དེ་སོང་ལ་དེ་ནུས་པ་དེ་ངའི་ངོས་ནས་ཁོ་རྩ་བ་ཉིད་ནས་ཁོ་ར་མཐོང་མི་འདུག་རོ། དེ་སོང་ལ་ད་ད་ལན་ང་ཕལ་ཆེར་ཡོང་ས་མ་རེད་བསམ་བསམ་འདྲ་བོ་ཅིག་རེད་ཤག